ནི་ད་དུས་ཡུན་དེ་གཅིག་པ་བྱས་སྐར་མ་10་ནང་ལོགས་ལ། འོ་དེ་གང་འདི་འཇུག་ཅིག་འདི་མདོ་རྒྱུད་བསྡུས་པ་གནང་རོགས་བྱེད། ཨ་ནི་དྲི་བ་བཏང་མཁན་གཉིས་ཀྱིས་དྲི་བ་དེ་དྲི་བ་བཏང་དུས་ག་ལ་རྡོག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 ་བྱས། ཨ་ནི་དྲི་བ་གཉིས་གཉིས་ཀྱི་སྔོན་ལ། ཨ་ནི་ཡང་རྗེས་ལ་གོ་སྐབས་ཡོད་ན་ཕུལ་ཆོག་ཅེས། ཨ་ནི་ཁ་ཤས་ཡང་ཀ་བ་དང་འདི་བར་ཆ་ཚང་མཐོང་གི་མི་འདུག་ཁ་ཤས་ལག་པ་བརྐྱངས་བྱས་མ་མཐོང་དེ་ལྷག་ཡིན་ས་རེད། དགོངས་འགལ་མེད་པ་བྱས། ཡང་ལག་པ་བརྐྱངས་ནས་ཁ་ཤས་ཁ་ཤས་མཐོང་གི་མི་འདུག་ཡང་འདི་བར་དེ། རང་ཅག་ངས་གདན་ས་ཤར་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་དམ་ཆོས་བགྲོ་གླེང་ཆེན་པོ་ལ་དབུ་བཞུགས་གནང་མཁན་གྱི་ནི་གཙོ་སྐྱོང་བ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་བློ་བཟང་དབུ་ཟུར་དགེ་བཤེས་བློ་བཟང་དགེ་ལེགས་དཔལ་བཟང་པོ་མཆོག་གིས་གཙོས་པའི་ད་སྐྱབས་གནས་མཁས་མང་འདུས་པ་རྒྱ་མཚོ་ཨ་ནི་ཡོངས་ལ་གུས་ཕྱག་སྔོན་དུ་བཏང་ནས། ད་ལྟ་གང་ཞུ་བར་བྱ་བའི་རྩོམ་ཤོག་གི་བརྗོད་གཞི་ལྟ་བུ་འདི་ད་དྲི་བ་ལྔ་པ་གི་ནི་ལན་འདི་སྒང་ལ་རེད། དེ་ནས་ད་ལན་འདི་ད་སོ་རེ། འགོ་བརྗོད་འདྲ་བོ་བྱས་པ་ཡིན་ན། ནི་སྡེ་ལྔ་སྤྱི་ཡི་རྣམ་གཞག་ལས་བཏུས་པའི་ཡིག་རྩོམ། ཀུ་མུ་དའི་ཕྲེང་མཛེས་ཞེས་བྱ་བ། ཞེས་བྱ་བ་བཞུགས་སོ་འདི་རེད་ལ། དེ་ནས་འདི་གི་ད་མདོར་བསྡུས་འདྲ་བོ་བཤད་པ་ཡིན་ན། ད་དང་པོ་འདི་ག་རེ་ཟེར་ན། ད་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་འདི་ཡིན་པ་བྱས། འདིའི་འོག་འདི་ལ། འདུལ་བ་གི་སྤྱི་སྐད་འདྲ་བ་དེ་རོབ་ཙམ་ཅིག་ཞུས་པ་ཡིན། དེ་ནས་གཙོ་བོ་དེ་ག་རེ་ཟེར་ན། སྡེ་ལྔ་སྤྱི་ཡི་རྣམ་གཞག་དང་། ཨ་ནི་དེ་ལས་འཕྲོས་ནས། ད་སྡོམ་པ་གཏོང་རྒྱུ་དང་འབུལ་རྒྱུ་བྱས། ཨ་ནི་བཅས་རང་གི་ལྟུང་བའི་རྣམ་གཞག་འདི་རོ་ལ་འོ་འདུག་ཟིན། ད་དེ་ནས་སྡོམ་པ་སྡེ་ལྔ་སྤྱི་ཡི་རྣམ་གཞག་འདི། སྤྱིར་བཏང་ནས་ཚོགས་སྒྲིག་ནང་ཁ་གསལ་པོ་ཡོད་རེད། ཨ་ནི་འདུལ་བ་རིན་ཕྲེང་ནང་ལོགས་ལ་ཡང་ཁ་གསལ་པོ་ཡོད་ཡིན་ཙང་ད་མདོར་བསྡུས་སུ་ཁྱུག་ཙམ་མ་གཏོགས་བཤད་མེད། ད་གཙོ་བོ་དེ་ནི་སྐབས་སུ་བབ་པ་གཙོ་བོ་མ་ཡིན་པ་ཡིན་བསམ་པ་འདྲ་བོ་བྱུང་སོང་། དེའི་འོག་འདི་ལ་ད་ཤོག་གྲངས་ལྔ་པ་ལྟ་བུ་བཞག་པ་ཡིན་ན། ད་དེ་ལས་འཕྲོས་ཏེ་སྡོམ་པ་གཏོང་རྒྱུ་དང་འབུལ་རྒྱུ་སོགས་བཤད་པ་དུ་བཤད་པ་རེད། ད་སྡོམ་པ་གཏོང་བའི་ཚུལ་འདི་ལ་དེ་ནས་མདོ་སྡེ་པ་དང་། ཨ་ནི་སེམས་ཙམ་པ་དང་བྱེ་བྲག་སྨྲ་བ་རང་ལུགས་དང་། ཨ་ནི་བོད་སྔ་རབས་པ་རྣམས་ཀྱིས་ཡང་གསུང་ཚུལ་མི་འདྲ་བ་ཞིག་ཡོང་གི་ཡོད་རེད། ཨ་ནི་མདོ་སྡེ་པ་གིས་བྱས་ན། གར་འཆབ་སེམས་ཕམ་པའི་ཡན་ལག་ཏུ་བཞག་པ་རེད་བ། ད་ལྟུང་བ་ཕམ་པ་བྱུང་ནས་ཨ་ནི་འཆབ་སེམས་མ་སྐྱེས་ན་སྡོམ་པ་ལྟུང་གི་མ་རེད། ད་འཆབ་སེམས་སྐྱེས་ན་སྡོམ་པ་ལྟུང་གི་རེད། འདུག་བྱས། ད་དེ་ནས་བོད་སྔ་རབས་པ་ལྟ་བུ་བཞག་པ་ཡིན་ན། ད་བོད་སྔ་རབས་པ་ད་འདུལ་འཛིན་འགའ་ཞིག་དེ་ནས་ཡོང་རྒྱུ་ཟེར་བ། ད་འཆབ་སེམས་ཡིན་པ་དང་མ་ཡིན་པ་ལ་སོགས་པ་ཕམ་པའི་ཡན་ལག་ཏུ་དགོས་མ་རེད། ཕམ་པ་བྱུང་བ་ཙམ་གྱིས་ད་ག་རང་སྡོམ་པ་གཏོང་འགྲོ་གི་རེད་ཟེར་ནས་གསུང་དགོས་ས་རེད། རང་ལུགས་ད་བྱེ་བྲག་སྨྲ་བ་གི་ལུགས་གཞིར་བཟུང་ནས་བཤད་པ་ཡིན་ན་ཕམ་པ་གིས་སྡོམ་པ་གཏོང་ཐུབ་མ་རེད། སྡོམ་པ་མ་གཏོང་བ་འདི་ལ་སྒྲུབ་བྱེད་ལྔ་ཡོད་རེད། གསུང་བ་ར། ད་རང་རྒྱུད་ལ་ནི་ལྟུང་བྱེད་སྐྱེ་གི་འདུག་ཞེས་གཅིག་དང་། ཨ་ནི་གཉིས་པ་འདི་ལ་ནི་གཞན་ལ་དགེ་འདུན་ལྷག་མ་སྐྱེད་པའི་ཕྱིར་དང་། གང་ཟག་གཅིག་ལ་ཕམ་པ་བཞི་རིམ་པ་བཞིན་དུ་འབྱུང་བར་གསུངས་པའི་ཕྱིར་དང་། དགྲ་བཅོམ་པ་ཐོབ་པའི་ཚེ་སྔོན་གྱི་འབྲེལ་ཐོབ་པའི་ཕྱིར་ཞེས་ནས། རྡོག་རྡོག་ཅིག་འདི་ཡིན། ད་དེ་ནས་ཤོག་གྲངས་བདུན་པ་ནང་ལོགས་ལ་སྡོམ་པ་གཏོང་རྒྱུ་བཤད་པ། ད་སྡོམ་པ་གཏོང་རྒྱུ་ཅིག་བཤད་ཡོང་གི་རེད། དེ་ནས་གཙོ་བོ་དེ་མཛོད་ལྟར་ན་ལྔ་བྱས། མ་སྡོམ་ལྟར་ན་དགུ་བྱས། ད་ཚོགས་སྒྲིག་ལྟར་ན་10་འདྲ་བ་བྱས་རོ། ད་མཛོད་ཀྱི་སྐབས་སུ་ད་འབྱུང་ཡ་དེ། བསླབ་པ་ཕུལ་དང་བཤེས་ཕོག་དང་། མཚན་ཉིད་དང་ནི་སྦྱོང་བ་དང་། རྩ་བ་ཕྱིར་ན་མཚན་ལྡན་ལས། སོ་སོར་ཐར་པའི་བསྡུ་བ་གཏོང་ཟེར། ད་ཁུངས་སུ་བྱས་ནས་ནི་ལྔ་ད་ལྔ་བཤད་ཀྱི་ཡོད་པ་དང་། མ་སྡོམ་ལྟར་ན་དགུ་བྱས། ད་དགུ་དེ་བཤད་འོང་དུས་ནི་ཐུན་མོང་བ་ལྔ་དང་། ད་ཐུན་མོང་མ་ཡིན་པ་ནི་བཞི་འདྲ་བ་ཅིག་བཤད་ཀྱི་འདུག་ད་དང་པོ་བསླབ་པ་ཕུལ་བ་བྱས། བཤེས་ཕོག་པ། མཚན་ཉིད་སྦྱོང་བ་ལན་གསུམ། ད་མཚན་ལན་གསུམ་དུ་བསྒྱུར་བ། དགེ་རྩ་ཆད་པ་འདུག་གསུང་གི་འདུག་དེ་ནས་ད་ཐུན་མོང་མ་ཡིན་པ་འདི་ལ་ཉིན་ཞག་མཐའ་ལས་འདས་པ། བསྟེན་ཕྱིར་ཁས་བླངས་པ། མ་ལོན་སྡེར་བཅས་པ། མ་ཎི་རྒྱུར་བསྟེན་པ་འདུག་ཞིག་འདུག་དེ་ནས་བསླབ་པ་ཕུལ་བ་དང་བཤེས་ཕོག་པ། ཨ་ནི་མཚན་ཉིད་སྦྱོང་བ་དང་ལན་གསུམ་བསྒྱུར་བ་དང་དགེ་རྩ་ཆད་པ། ད་གཙོ་བོ་དེ་དཀའ་གནད་འདྲ་བ་དེ་དགེ་རྩ་ཆད་པ་ཟེར་དེ་སླེབས་དགོས་ཟེར་བ། ལོག་ལྟ་ཆེན་པོ་ཅིག་སྐྱེ་འོང་དུས་ཨ་ནི་དགེ་རྩ་ཆད་འགྲོ་གི་རེད། ཨ་ནི་དགེ་རྩ་ཆད་སོང་ན་སྡོམ་པ་གཏོང་འགྲོ་གི་རེད་ཟེར་གྱི་ཡོད་པ། ད་དེ་ཐུན་མོང་བ་རེད། ད་ཐུན་མོང་མ་ཡིན་པ་དེ་ལ་ཉིན་ཞག་མཐའ་ལས་འདས་པ། ད་ཉིན་ཞག་མཐའ་ལས་འདས་འོང་དུས་ སྡོམ་པ་གཏོང་འགྲོ་ཡ་ཐུན་མོང་མ་ཡིན་པ་འདི་བསྙེན་གནས་ཀྱི་སྡོམ་པ་གཏོང་ཚུལ་ཐུན་མོང་མ་ཡིན་པ་འདི། འདི་རེད། དེ་ནས་བསྟེན་ཕྱིར་ཁས་བླངས་པ་ཞུ་ཡོང་དུས། དགེ་སློང་མ་ཡི་སྡོམ་པ། དགེ་སློང་མ་ཡི་སྡོམ་པ་དེ་བླངས་ནས། ཨ་ནི། ག་རེ་ཟེར་དགོས་རེད། གཞན་ལ་ད་འཁྲིག་པ་བསྟེན་པར་ཁས་བླངས་པ་ཡིན་ན་དེ་ཙམ་གྱིས་ཡང་རང་རྒྱུད་ཀྱི་སྡོམ་པ་གཏོང་འགྲོ་བ་དང་། མ་ལོན་དེར་ཤེས་པ་ཟེར་ཡོང་དུས། ད་སྤྱིར་བཏང་ནས་ནི་དགེ་སློང་སྒྲུབ་པ་ལ་ལོ་20་ལོན་དགོས་ཀྱི་ཡོད་ར། ལོ་20་མ་ལོན་སྔོན་ལ་ད་ལོ་17་དང་18་ལ་སོགས་པའི་སྐབས་སུ་ཨ་ནི་དགེ་སློང་དེ་བསྒྲུབས། རྗེས་ལ་ཨ་ནི་ཉི་མ་ཁ་ཤས་ཀྱི་རྗེས་ལ་ད་ང་ལོ་20་ལོངས་མི་འདུག་བསམ་པ་འདྲ་བོ། ད་དེ་འདྲས་ཀྱི་འདུ་ཤེས་པ་ཡིན་ན་སྡོམ་པ་གཏོང་འགྲོ་བ་ད་ཐུན་མོང་མ་ཡིན་པ། ད་དེ་ནས་མ་ནིང་འགྱུར་ལྡན་འདུག་སེ་ལབ་དགོས་ར། ད་མ་ནིང་འགྱུར་ལྡན་ཟེར་དེ་མཚན་ནས་འགྱུར་འོང་དུས་ཨ་ནི། ད་མ་ནིང་འགྱུར་ལྡན་ཟེར་དེ་འདྲས་བརྗོད་དགོས་ཟེར་རོ། ལུས་ཀྱི་ཉམས་སོགས་ལ་སོགས་པ་འགྱུར་བ་དང་། ད་སྐད་ཀྱི་གདངས་དང་། དེའི་སྐབས་སུ་ད་གང་ལྟར་མ་ནིང་ཆགས་ཡ་དེ་ཡིན་ཟེར་རོ། ད་མ་ནིང་ཆགས་འོང་དུས་ཡང་སྡོམ་པ་གཏོང་འགྲོ་གི་ཡོད་པ། འདུག་སེ་རེད། ད་དེ་ནས་བསླབ་པ་སྤོ་བའི་ཆོ་ག་འདི་ལ། ད་བསླབ་པ་སྤོ་བའི་དུས་དང་དགོས་པ་དང་གཞིའི་བསམ་པ་སྦྱོར་བ་མཐར་ཐུག་ཕོ་ཉ་གཉིས་ཁྱད་པར་བརྒྱད་ཀྱི་སྒོ་ནས་འདུག་སེ་བྲིས་བཞག་པ་ཡིན། ཨ་ནི་གཙོ་བོ་དེ་ག་རེ་ཟེར་ན། བསླབ་པ་སྤོ་བའི་ཆོ་ག་འདི་རོ། ད་དེང་སང་ག་རེ་ཟེར་ན། ལགས་སོ། ད་བསླབ་པ་སྤོ་བའི་ཆོ་ག་འདུ་ཡི་བྱེད། ད་འདིའི་སྐབས་སུ་ནི། ཕུལ་ཉམས་ཀྱི་ཁྱད་པར་ཅིག་སླེབས་ཀྱི་འདུག་ཤོག་གྲངས་10་པ་ནང་ལོགས། ད་ཕུལ་ཉམས་འདི་ལ་སྤྱིར་བཏང་བསླབ་པ་འཕོ་བ་དང་ཉམས་པ་ཞེས་དེ་གཉིས་ཀ་བསླབ་པ་འཕོ་བ་དེ་རོ། འདིའི་སྐབས་སུ་ཉམས་པ་ཞེས་ཐ་སྙད་དེ་ག་འདྲས་ཐོགས་ཀྱི་རེད་ཟེར་ན། བསླབ་པ་དེ་དངོས་སུ་ད་ག་རེ་ཟེར་དགོས་རེད། སྐད་ཆ་དེ་སྐོར་ར་བརྒྱབ་ནས་གསུངས་པ་མ་ཡིན་པ་ཐད་ཀར། ཨ་ནི་ག་རེ་ཟེར་ན། སྡོམ་པ་འཕོ་བའི་གི་དེ་འདྲས་ཀྱི་ཚིག་འདི་ལ་འཕོ་བ་དང་། ཨ་ནི་སྐད་ཆ་དེ་སྐོར་ར་བརྒྱབ་ནས་ནི་སྡོམ་པ་འཕོ་བ་ལ་སོགས་པ་དེ་འདྲས་ཅིག་བྱས་པ་ཡིན་ན་ནི་ཉམས་པ། ད་འདི་ལ་མུ་བཞི་བཞག་འདུག་ད་མུ་བཞི་བཞག་པ་འདི་མདོའི་གླེང་མོལ་ཆེན་པོ་འདི་ཁུངས་སུ་བྱས་ནས་འདུག་བཞག་པ་ཡིན། ད་དེ་ནས་བཅས་རང་གི་ཁྱད་པར་སླེབས་ཡོང་གི་རེད། ད་བཅས་རང་གི་ཁྱད་པར་ཤོག་གྲངས་11་པ། ད་དེའི་སྐབས་སུ་ཁ་ཅིག་ད་རྒྱུའི་ཁྱད་པར། ངོ་བོའི་ཁྱད་པར། འབྲས་བུའི་ཁྱད་པར། ད་གསུམ་བཤད་དགོས་ར། ད་འདི་ལ་ད་ཚོགས་སྒྲིག་ལ་བཀག་ཡོད་ར། ད་ཚོགས་སྒྲིག་ལ་ནི་རྒྱུའི་ཁྱད་པར་དང་། དེ་ནས་ངོ་བོའི་ཁྱད་པར། འོ་དེ་གཉིས་ཀྱིས་བཀག་ནས་རང་ལུགས་ཚོགས་སྒྲིག་གི་རྣམ་གཞག་འདི། ག་རེ་ཟེར་དགོས་རེད། བཅས་རང་གཉིས་སྟོན་ཡས་ཀྱི་ནི་ཁྱད་པར་འདྲ་བ་ཅིག་གསུངས་ཡོང་གི་འདུག་དེ་ནས་མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པ་འདི་གིས་ཨ་ནི་དང་པོ་རྒྱུའི་ཁྱད་པར་དང་ངོ་བོའི་ཁྱད་པར་གཅིག་པ་བྱས། ད་འབྲས་བུའི་ཁྱད་པར་ལ་ནི་བཤད་འོང་དུས་ཁྱད་པར་འདྲ་བོ་དེ་སླེབས་ཡོང་གི་འདུག་ད་དེ་ནས་འདིའི་རྗེས་ལ་ནི་བཅས་རང་གཉིས་དེ་འགལ་དང་མི་འགལ་ལབ་རེད། ད་བཅས་རང་གཉིས་དེ་ད་འགལ་བ་རེད། འགལ་བ་ཡིན་སྟངས་ག་རེ་ཟེར་ན། ཉོན་མོངས་པ་དང་ཉེ་བའི་ཉོན་མོངས་མ་ཞི་ཡིན་པའི་ཕྱིར་གསུངས་རོ། ཚུལ་ཁྲིམས་སྐབས་སུ། ད་ཉོན་མོངས་པ་དང་ཉེ་བའི་ཉོན་མོངས་འགལ་གྱི་འདུག་ད་ག་རེ་ཟེར་དགོས་རེད། ལྟུང་བ་ཡིན་ན། བཅས་པའི་ལྟུང་བ་ཡིན་ན་བཅས་རྐྱང་གི་ལྟུང་བ་ཡིན་དགོས་ཀྱི་འདུག་དེ་ཡིན་ཙང་ཨ་ནི། དཔེར་ན་ཉོན་མོངས་པ་དང་ཉེ་བའི་ཉོན་མོངས་མ་ཞི་ནོ་ཟེར། ད་ང་ཚོ་པཎ་ཆེན་བསོད་ནམས་གྲགས་པ་གིས་ད་འདུལ་བ་མཐའ་དཔྱོད་ལས་གསུངས་པ་ནང་བཞིན་རེད། ད་དེའི་འོག་དེ་ལ་ད་སྡིག་ལྟུང་ངོ་བོ་གཅིག་དང་ཐ་དད་བཤད་པ་ཟེར་ལབ་དགོས་ར། ད་དེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ད་སྡིག་ལྟུང་ངོ་བོ་གཅིག་དང་ཐ་དད་བཤད་དེ། ད་ང་རང་གིས་ནི་ཏོག་ཙམ་ག་རེ་ཟེར་དགོས་རེད། བསམ་བློ་བཏང་ནས་དེ་དཔྱད་པ་འདྲ་བོ་བྱས་བཞག་པ་ཡིན་ན། བཅས་ལྡན་དགེ་སློང་གིས་དུད་འགྲོ་གཅིག་གསོད་པ་ལ་ནི་ལས་ལམ་རྫས་ཐ་དད་པ་གཉིས་འབྱུང་བར་ཐལ། དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་པའི་སྡིག་པ་དང་བཅས་པའི་ཁ་ན་མ་ཐོ་བ་ཡིན་པའི་ལྟུང་བ་གཉིས་འབྱུང་གི་འདུག་ཟེར་ན་དེ་འཐད་ཀྱི་མ་རེད། དེ་ཡིན་ཙང་མི་འཐད་ད་ག་རེ་ཟེར་ན། ད་ལྟར་གྱི་ཆོས་ཀྱིས་བསྙེན་པར་རྫོགས་པའི་དགེ་སློང་གིས་དུད་འགྲོ་གཅིག་བསད་པ་ལ་བརྟེན་ནས་ལྟུང་བ་རྫས་ཐ་དད་པ་གསུམ་འབྱུང་བ་ཆགས་འགྲོ་གི་འདུག་གང་ཡིན་ཟེར་ན། ད་ལྟར་གྱི་ཆོ་ག་ལ་བརྟེན་ནས་བསྙེན་པར་རྫོགས་པའི་དགེ་སློང་གི་རྒྱུད་ལ་ཨ་ནི་སྡོམ་པ་གསུམ་ཡོད་རེད་བ་ཟེར་ནས་འདུག་དོགས་སློང་འདྲ་བོ་བྱས་བཞག་པ་ཡིན། ད། ལགས་སོ། ད་སྐར་མ་1་ནང་ལ་མཇུག་བསྡུ་བ་གནང་རོགས་གནང་། ལགས་སོ། ད་ང་རང་གི་བསམ་ཚུལ་བྱས་ན་ད་འོག་ལ་སྡིག་ལྟུང་འགའ་ཞིག་ངོ་བོ་གཅིག་ཏུ་ཡོད་པ་དང་སྡིག་ལྟུང་འགའ་ཞིག་ངོ་བོ་ཐ་དད་པའི་ཚུལ་དུ་ཡོད་ཡོད་བྱས་ནས་འདུག་བྲིས་བཞག་པ་ཡིན། ད་སྡིག་ལྟུང་འགའ་ཞིག་ངོ་བོ་གཅིག་ཏུ་ཡོད་པ་ལྟ་བུ་ག་ནས་བཞག་པ་རེད་ཟེར་ན། བཅས་ལྡན་དགེ་སློང་གིས་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་ལས་བྱུང་བའི་ལྟུང་བ་ལྟ་བུ་དེ་སྡིག་པ་དང་ངོ་གཅིག་ཏུ་ཡོད། འདུག་སེ། ཨ་ནི་ག་རེ་ཟེར་དགོས་རེད། ད་ཕྱི་མ་འདི་ལ་ནི་སྡིག་ལྟུང་འགའ་ཞིག་ངོ་བོ་ཐ་དད་དུ་ཡོད་ཚུལ་འདི་དགྲ་བཅོམ་པའི་རྒྱུད་ལ་ལྟུང་བ་འབྱུང་དུས་ཨ་ནི་ལྟུང་བ་ཡོད་རེད། སྡིག་པ་ཡོད་མ་རེད། དེ་ཙང་འདིའི་སྐབས་སུ་ཨ་ནི་སྡིག་ལྟུང་གཉིས་འདི་ངོ་བོ་ཐ་དད་པ་སོ་སོ་ད་སོ་སོའི་ཚུལ་དུ་ཡོད་ཅེས་ནི་འདུག་སེ་བྲིས་བཞག་པ་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་དྲི་བ་ཕུལ་གནང་རོགས་གནང་། ལགས་སོ། ཨ་ནི་ད་ལྟ་འདི་དྲི་བ་ད་འདི་སྐར་མ་གཉིས་འདྲ་པོ་ཅིག་ཕུལ་ཆོག་ཅེས་རོ། ཨ་ནི་ད་ལྟ་འདི་གོང་དུ་ད་ལྟ་སྡིག་ལྔ་སྤྱི་ཡི་རྣམ་གཞག་བཤད་ཡོང་དུས་ཨ་ནི་ད་སྤྱིར་བཏང་ནི་ལྟུང་བ་སྡིག་ལྔ་རེད་བ། ཨ་ནི་ལྟུང་བ་སྡིག་ལྔ་དེ་ལ་ཨ་ནི་ལྟུང་བ་ཕམ་པའི་སྡེ། ལྷག་མའི་སྡེ། ལྟུང་བཞིའི་སྡེ། ཟུར་བཞག་སྡེ། ཉེས་བྱས་ཀྱི་སྡེ། ཨ་ནི་དེ་ཚོ་གི་ད་ག་རེ་ཟེར་དགོས། ད་སྒྲ་བཤད་འདྲ་པོ་ཟེར་ན་མི་འདུག་ངོ་བོ་འདྲ་པོ་དེ་རྒན་ག་རེ་བྲིས་བཞག་ཟེར་ན། ཨ་ནི་གཅོད་པར་བྱེད་པ་ཕམ་པའི་སྡེ། ཨ་ནི་གསོ་བ་དགེ་འདུན་ལ་རག་ལས་པའི་དགེ་འདུན་ལྷག་མའི་སྡེ། ལྟུང་བ་བཤགས་པ་ལྟུང་བཞི་གི་སྡེ། ཨ་ནི་སྨྲེ་སྔགས་འདོན་པའི་སྒོ་ནས་སོ་སོར་བཤགས་པའི་སྡེ། བསླབ་བྱ་ཉེས་བྱས་ཀྱི་སྡེའོ་ཟེར་ནས་དེ་འདྲའི་བྱས་ནས་ཨ་ནི་སྡིག་ལྔ་སྤྱི་གི་ཨ་ནི་ངོ་བོ་འདྲ་པོ་དེ་དེ་འདྲའི་བཞག་འདུག་ཨ་ནི་དེ་གི་ཨ་ནི་སྤྱིར་བཏང་ནི་ད་ག་འདྲས་ག་འདྲས་གོ་དགོས་རེད། དེ་གི་ཨ་ནི་སྒྲ་བཤད་དེ་ཨ་ནི་འཐད་ཀྱི་རེད་འཐད་ཀྱི་མ་རེད། དེ་གཅིག་བྱས་རོགས། ཨ་ནི་དྲི་བ་གཉིས་པ་འདྲ་པོ་དེ་དེ་འོག་ལ་ཨ་ནི་བཅས་རུང་གཉིས་ཀྱི་ཁྱད་པར་བཤད་ཡོང་དུས་ཨ་ནི། བཅས་པའི་ཁ་ན་མ་ཐོ་བའི་མཚན་ཉིད་དེ་ཨ་ནི་འདི་ཤོག་གྲངས་14་དེ་རེད་ཤག་བཅས་རུང་གཉིས་ཀྱི་མཚན་ཉིད་དེ་བཅོམ་ལྡན་འདས་ཀྱིས་རང་གཞན་གྱི་བཅས་པ་དང་འགལ་བར་ཞུགས་པའི་ཁ་ན་མ་ཐོ་བ་དེ་རང་གཞན་གྱི་ཁ་ན་མ་ཐོ་བའི་མཚན་ཉིད། བཅོམ་ལྡན་འདས་ཀྱིས་བཅས་རྐྱང་གི་བཅས་པ་དང་འགལ་བར་ཞུགས་པའི་ཁ་ན་མ་ཐོ་བ་དེ་བཅས་པའི་ཁ་ན་མ་ཐོ་བའི་མཚན་ཉིད། ཨ་ནི་ཡིན་ཏེ་ཨ་ནི་འདུལ་བ་མཐའ་དཔྱོད་ཀྱི་ཨ་ནི་འདི་འདྲའི་ལུང་འདྲ་པོ་དྲངས་ཤག་ཨ་ནི་སྤྱིར་བཏང་ན་ཨ་ནི་བཅས་རུང་གི་ཁྱད་པར་ཟེར་དེ་ཨ་ནི་བཅས་པའི་ཁ་ན་མ་ཐོ་བ་དང་རང་གཞན་གྱི་ཁ་ན་མ་ཐོ་བ་ཟེར་དེ་སྤྱིར་བཏང་ན་ད་དེ་དུ་བརྗོད་འདྲ་མང་པོ་བྱས་དང་ཡིན་གྱི་རོ། ཨ་ནི་དེ་ལ་ཨ་ནི་བཅས་པའི་ཁ་ན་མ་ཐོ་བ་དང་རང་གཞན་གྱི་ཁ་ན་མ་ཐོ་བ་གཉིས་དེ་ཨ་ནི་སྤྱིར་བཏང་ན་གོང་དུ་ཨ་ནི་འགལ་བ་རེད་གསུངས་སོང་། དེ་འདྲ་ཡིན་ཙང་ནི་ད་ལྟ་འདི་བཅས་པའི་ཁ་ན་མ་ཐོ་བ་དང་རང་གཞན་གྱི་ཁ་ན་མ་ཐོ་བ་ཟེར། དཔེར་ན་ང་ཚོ་གི་ད་ལུས་ཀྱི་སྲོག་གཅོད་པ་འདྲ་པོ་དེ། སྲོག་གཅོད་པ་འདྲ་པོ། སྲོག་གཅོད་པའི་ཕམ་པ་འདྲ་པོ་ཅིག་ཡིན་ན་ནི་ཁོ་ཕམ་པ་དང་ཨ་ནི་ད་ལྟ་འདི་བཅས་པའི་ཁ་ན་མ་ཐོ་བ་དང་རང་གཞན་གྱི་ཁ་ན་མ། ཀུན་སློང་ཨ་ནི་ཁྱད་གསོད་དང་འབྲེལ་ཡོད་སྒོ་ནས་ཡང་འདི་འདྲའི་ལྟུང་བ་འདི་འདྲ་ཡོད་ར། ཁྱད་གསོད་དང་འབྲེལ་ན་ཨ་ནི་ཁོ་རང་གཞན་གྱི་ཁ་ན་མ་ཐོ་བ་དེ་འདྲའི་ཆགས་འགྲོ་མཁན་གྱི་ཨ་ནི་དེ་འདྲའི་ལྟུང་བ་དེ་འདྲའི་དང་ཨ་ནི་ཡང་རང་གཞན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་ཀ་ཆགས་འགྲོ་མཁན་གྱི་དེ་འདྲའི་ལྟུང་བ་དེ་འདྲའི་ཡོད་རེད་ཡོད་མ་རེད་ཟེར་ནས་དེ་འདྲའི་དྲི་བ་གཉིས་འདྲ་པོ་ཅིག་དེ་འདྲ་ཡིན། ལགས་སོ། འོ་དེ་ལ་ལན་གསལ་པོ་ཅིག་གནང་། ད་དང་པོ་འདི་ལ་ཨ་ནི། ལྟུང་བ་སྡེ་ལྔ་གི་ད་གཅོད་པར་བྱེད་པ་ཕམ་པའི་སྡེ། གསོ་བ་དགེ་འདུན་ལ་རག་ལས་པ་དགེ་འདུན་ལྷག་མའི་སྡེ་བྱས་ཏེ། ད་ཁོ་སྒྲ་བཤད་འདྲ་བོ་དེ་ག་ནས་ཡིན་ན་བསམ། འོ་དེ་འདི་ག་རེ་ལ་ཁུངས་གཏུགས་ནས་རིན་ཆེན་ཕྲེང་བ་ནང་ལ་ག་རེ་ཟེར་མ་རེད། འདུལ་བ་རིན་ཆེན་ཕྲེང་བ་ལ། འདུལ་བ་རིན་ཆེན་ཕྲེང་བ་ལ་ས་བཅད་འདྲ་བོ་བཀྲམ་ཡོང་དུས། ཨ་ནི་ལྟུང་བ་སྡེ་ལྔ་གི་ས་བཅད་འདྲ་བོ་བཀྲམ་ཡོང་དུས་གཅོད་པར་བྱེད་པ་ཕམ་པའི་སྡེ། གསོ་བ་དགེ་འདུན་ལ་རག་ལས་པ་དགེ་འདུན་ལྷག་མའི་སྡེ། ལྟུང་བར་བྱེད་པ་ལྟུང་བྱེད་ཀྱི་སྡེ། སྨྲེ་སྔགས་འདོན་པའི་སྒོ་ནས་སོ་སོར་བཤགས་པའི་སྡེ། བསླབ་བྱ་ཉེས་བྱས་ཀྱི་སྡེ་བྱས་ནས་འདུག་སེ་སླེབས་ཡོང་གི་འདུག་ངས་ད་ག་རང་བྲིས་བཞག་ཡིན། གཅོད་པར་བྱེད་པ་ཕམ་པའི་སྡེ་ཟེར་ཏེ་སྤྱིར་བཏང་ད་སྲོག་གཅོད་པ་འདྲ་པོ་ཅིག་ད་ཕམ་པ་བཞི་ནང་ལོགས་ལ་ནི་སྲོག་གཅོད་འདྲ་པོ་ཅིག་དམིགས་སུ་བཀར་ནས་དེ་འདྲའི་གསུངས་པ། སྤྱིར་བཏང་ནི་ང་ཚོ་གི་ཕམ་པ། ད་གཅོད་པར་བྱེད་པ་ཕམ་པའི་སྡེ་ཞུ་དུས་སྒྲ་བཤད་འདྲ་པོ་བཤད་ཡོང་དུས་ཨ་ནི་གང་ཟག་རང་ཉིད་ཨ་ནི་ཕམ་གཅིག་མ་ཨ་ནི་ཕམ་པ་ཞེས་པ་ཡིན་ཙང་ཨ་ནི་ཁོ་ཕམ་པ་དེ་འགོ་བ་ཡིན་ན་ཡང་བསྐྱར་ཡ་གསོ་ཡ་དེ་འདྲ་ཡོད་མ་རེད། ཨ་ནི་ཕམ་གཅིག་མ་ཕམ་འགྲོ་བ་ཡིན་ཙང་ཨ་ནི་ཕམ་པའི་སྡེ། ཨ་ནི་གསོ་བ་དེ་ཨ་ནི་དགེ་འདུན་ལྷག་མ་གི་སྡེ་ཟེར། ཨ་ནི་ལྷག་མ་13་ལ་སོགས་པ་འདི་ཚོ་ཨ་ནི་ང་ཚོ་གི་ད་ག་རེ་ཟེར་ནས་དགེ་འདུན་ལྷག་མའི་གི་སྡེ་དེ་དང་འབྲེལ་འགྲོ། ཨ་ནི་ལྟུང་བཤགས་དང་དེ་ཚོ་ཨ་ནི་ད་ངན་སོང་དུ་ལྟུང་བ་ཞེས་པ་དང་འདི་འདྲས་ཅིག་བཞག་ཡོད། ཨ་ནི་འུ་ཅག་ཡང་ཚུལ་ཁྲིམས་འདྲ་པོ་ཅིག་ནས་ཁུངས་དྲངས་ནས་བྲིས་ཡིན་ན། ཨ་ནི་ད་ལྟ་འདི་བྲིས་ཡ་དེ་ག་རེ་ཟེར། རིན་ཆེན་ཕྲེང་བ་ནང་ལོགས་ལ་དེ་འདྲས་གསུངས་འདུག་ལགས་སོ། ལགས་སོ། ཨ་ནི་འུ་དེ་གཉིས་པ་དེ། ལགས་སོ། ད་རྒན་རང་གི་དྲི་བ་གཉིས་པ་དེ་ད་ཡག་པོ་ཅིག་ཧ་གོ་མ་སོང་། བཅས་པའི་ཁ་ན་མ་ཐོ་བ་དང་རང་གཞན་གྱི་ཁ་ན་མ་ཐོ་བ་ཟེར་ཡ་ཅིག་འདུག་བཅས་རུང་གཉིས། ལགས་སོ། བཅས་རུང་གཉིས་ད་ལྟ་འདི་མཚན་ཉིད་དེ་དེ་འདྲ་གསུངས་འདུག་སྤྱིར་བཏང་ད་བཅས་རུང་གཉིས་འགལ་བ་འདྲ་པོ་ཅིག་གསུངས་འདུག་བཅས་རུང་གཉིས་འགལ་བ་བཞག་གི་འདུག་འགལ་བ་ཡིན། འགལ་བ་འདྲ་པོ་བཞག་པ་ཡིན་ན་ད་ང་ཚོ་བཅས་པའི་ཁ་ན་ག་རེ་ཟ། དཔེར་ན་ལུས་བཅད་ནས་ད་ལྟ་སྲོག་གཅོད་པ་འདྲ་པོ་ཅིག་སྲོག་གཅོད་པའི་རོ། ལགས་སོ། སྲོག་གཅོད་པའི་ཕམ་པ་འདྲ་པོ་ཅིག་ཡོད་ར། དེ་ཚོ་ཨ་ནི་ད་ལྟ་འདི་ཁྱད་གསོད་དང་འབྲེལ་བའི་སྒོ་ནས་ཨ་ནི་ཕ་རོལ་པོའི་སྲོག་གཅོད་པ་ཡིན་ན་ཨ་ནི་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བ་གཉིས་ཀ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ད་འདི་ཆགས་དགོས་སུ་མ་རེད་ཀྱེ་མ་ཆགས། ལྟུང་བ་ལ་ད་བཅས་ལྡན་དགེ་སློང་གིས་བཅས་ལྡན་དགེ་སློང་གིས་ཨ་ནི་ག་རེ་ཟེར་ན་སྲོག་འདྲ་བ་བཅད་པ་ཡིན་ན་འདི་ལྟུང་བ་ཆགས་ཀྱི་རེད། སྲོག་གཅོད་པའི་ལྟུང་བ་ཆགས་ཀྱི་རེད། འདི་བཅས་པའི་ཁ་ན་མ་ཐོ་བ་ཡིན། བཅས་པའི་ཁ་ན་རང་བཞིན་གྱི་ཁ་ན་མ་ཐོ་བ་ཆགས་ཀྱི་མ་རེད། ད་དེ་ལ་འདི་བོ་རོ། ད་རང་བཞིན་གྱི་ཁ་ན་མ་ཐོ་བ་ཞེས་དེ་སངས་རྒྱས་ཀྱི་བཅས་པ་ལ་ལྟོས་མ་དགོས་པའི་སྒོ་ནས་ད་ཚུར། ད་ལྟ་འདི་བཅས་ལྡན་དགེ་སློང་དེ་གས་ཨ་ནི་ཁོ་སངས་རྒྱས་ཀྱི་བཅས་པ་དེ་ལ་ལྟོས་དགོས་རོ། ལྟོས་དགོས་རོ། བཅས་ལྡན་དགེ་སློང་དེ་གས་བྱས་ཙང་གི་ཁོ་གིས་ཨ་ནི་ལགས་སོ་ལགས་སོ། ཕམ་པ་བཞི་དེ་ཚོ་ཨ་ནི་ཆ་ཚང་ཨ་ནི་འདི་འདྲས་ཀྱི་བཅས་པ་དེ་ལ་ལྟོས་དགོས་རེད་ལྟོས་དགོས་མ་རེད། ལགས་སོ། ལྟོས་དགོས་རོ། ད་བཅས་ཕམ་པ་བཞི་དེ་བཅས་པ་ལ་ལྟོས་དགོས་པ་ཡིན་ཙང་ཨ་ནི་བྱས་ཙང་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བ་གཉིས་ཀ་ཆགས་ནས། ཕན་བདེ་གི་སྒྲ་དང་ནང་ལ། ང་རང་སྤྱིར་བཏང་དྲི་བ་མང་པོ་ཞུས་ཡིན་ནའི་དང་པོ་དྲི་བ་གཅིག་བཏང་ཞུ་ཆེ། ང་ཚོས་བསླབ་པ་ཕུལ་སྟངས་ཀྱི་འདིའི་ཁ་ཐོག་ལ་ག་རེ་20་མ་ལོན་པ་ལ་དེ་ཤེས་པ་ན་དེས་ཀྱང་སྡོམ་པ་གཏོང་ཟེར་ཅིག་དང་། ལགས་སོ། ཡང་རྣམ་པར་རྒྱལ་བ་འདི་ལ་རོ། ཨ་ནི་ག་ཟེར། ཉེས་བཤད་ཀྱི་དབང་དུ་བྱས་པའི་ལོ་20་ནི་ངེས་པར་ལོན་དགོས་ཏེ་ཟེར་ཏེ། འདི་ལ་བརྟེན་ནས་ད་དྲི་བ་གཅིག་འདི་འཕྲོས་པའི་དྲི་བ་ཅིག་ཡིན་ད། ཡང་འདི་དངོས་སུ་སྐབས་སུ་བབ་ཀྱི་མེད་ན་མི་ཤེས། ཆོ་འཕྲུལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དམིགས་བསལ་ནི་ལོ་20་མ་ལོན་པ་ལ་མ་ལོན་པ་ཉིད་དུ་ཤེས་པ་ལ་ཡང་། དགེ་སློང་ཕ་ཡི་སྡོམ་པ་སྐྱེ་བ། དགེ་སློང་ཕ་ཡི་སྡོམ་པ་སྐྱེ་བ་ཡོད་རེད། ཨ་རེད། ཡོད་དེ་ག་ནས་གསུངས་འདུག་ཟེར་ན་ལས་དང་པོ་བ་དང་། ཨ་ནི་བུད་མེད་ཁྱིམ་སོ་སོའི་ལོ་12་ལོན་པ་དེ། དགེ་སློང་མའི་སྡོམ་པ་ལེན་པ་ན། ཨ་ནི་སྡོམ་པ་སྐྱེ་བ་ལ་མངོན་དུ་གྱུར་པ་ཆེས་རྙེད་ན། ཨ་ནི་སྡོམ་ལེན་ཆེན་གྱུར་ན་དགེ་སློང་ཕ་ཡི་སྡོམ་པ་སྐྱེ་བར་རིགས་སོ་ཞེས་ཀྱི་འདུག་ད་ཆོ་འཕྲུལ་གང་ལ་དེ་ག་རེ་གསུངས་རེད། དམིགས་བསལ་ནང་ལ་ལས་དང་པོ་བ་དང་དེ་འདྲས་ཀྱི་ཁྱིམ་སོ་སོའི་སྦོམ་པོ་དེ། ཨ་ནི་སྡོམ་པ་སྐྱེ་བ་ལ་མངོན་དུ་གྱུར་པའི་ཆེས་རྙེད་ན་སྡོམ་ལེན་ཆེན་གྱུར་ན་དགེ་སློང་ཕ་ཡི་སྡོམ་པ་སྐྱེ་བར་རིགས་སོ་ཟེར་ནས་གསུངས་འདུག་བ་ལ་ཡང་ག་རེ་ས་བཅད་གསུམ་པ་ག་རེ་བ་ལ་ག་རེ་ཟེར་རེད། དགེ་སློང་མ་ཡི་གི་ཆོ་ག་ཤེས་པའི་སྐབས་དུ་ལ། ཨ་ནི་ཡང་ག་རེ་ཟེར་དེ་འདྲས་ཀྱི་ཆོས་ཅན་དེ་ཡོད་མ་རེད་ཟེར་ནས་གསུངས་གནང་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན་ཆོ་འཕྲུལ་ནང་ལོ། ཨ་ནི་གསུམ་པ་སྤྱོད་པ་ཟེར་ནས་འདི་ག་ལ་འདི་ག་ཐོག་ལ་ཨ་ནི། བུད་མེད་ཁྱིམ་སོ་སོའི་ལོ་12་ལོན་པ་དགེ་སློང་མ་ཡི་སྡོམ་པ་ལེན་པ་ན། ཨ་ནི་ལོན་པ་ན་ཟེར་སྡོམ་པ་ལེན་པ་ན་སྡོམ་པ་སྐྱེ་བ་ལ་མངོན་དུ་གྱུར་པ་སྐྱེ་བའི་ཆེས་རྙེད་ན་ཟེར་རོ། ཆེས་རྙེད་ན་སྡོམ་པ་ནོད་པ་པོ་ཆེན་གྱུར་པ་དེ་ཆོས་ཅན། ཨ་ནི་སྡོམ་པ་ནོད་པ་པོ་ལ་དེ་ལ་དགེ་སློང་ཕ་ཡི་སྡོམ་པ་སྐྱེ་བ་ཁྱད་དང་སྡོམ་པ་ནོད་པ་པོ་ལོ་12་ཁོ་ན་ལོན་པ་ཉིད་ཡིན་པའི་ཕྱིར། ཨ་ནི་ཊཱི་ཀ་ལས་དེ་ག་རེ་ཟེར་ཁུངས་གཅིག་དྲངས་ནས། ཨ་ནི་དེ་ལ་སྐྱེ་བའི་ཕྱིར་གང་གིས་ཀྱང་གེགས་བྱེད་པར་མི་ནུས་པས་ཞེས་བཤད་པ་དང་རྒྱུ་ལ་བཤད་ན་ཁྱོད་ཀྱིས་བཀོད་པའི་ཆོས་ཅན་ནི་མ་གྲུབ་སྟེ་ཟེར་ནས་གསུངས་གནང་འདུག་གང་ལ་དེ་ག་རེ་སྐྱེ་བར་རིགས་སོ་ཟེར་ནས་གསུངས་པ་རེད། དམིགས་བསལ་བཏང་རོ། གང་ལ་སྐྱེ་བར་རིགས་སོ་ལ། མེད་འདི་ནི་མེད་ཟེར། གང་ལ་སྐྱེ་བར་རིགས་སོ་ནས་གསུངས་ར། བ་ལ་དེ་འདི་ནི་ཆོས་ཅན་ཁོ་རང་ཡོད་མ་རེད་གསུངས་ར། གང་ལ་དེ་ཆོས་ཅན་གྱི་ངོས་བཟུང་ནས་སྐྱེ་ཡ་ཡོད་རེད་གསུངས་གནང་རོགས། གང་ལ་བཤད་དེ་ག་རེ་ཟེར་ན་རོ། དཔེར་ན་ཁྱིམ་སོ་སོ་ཡི་བུད་མེད་ལོ་12་ལ་ད་དགེ་སློང་མ་ཡི་སྡོམ་པ་དེ་ལེན་ན། དགེ་སློང་མ་ཡི་སྡོམ་པ་ཐོབ་ཀྱི་རེད་གསུངས་རོ། ཐོབ་ཀྱི་རེད། རྗེས་ལ་ནི་དེ་ལྟ་བུ་ལོ་12་ཅན་གྱི་ཁྱིམ་སོ་སོ་ཡི་བུད་མེད་དེ་ལོ་13་པ་སྒང་ལ་སླེབས་འོང་དུས་ཁོ་མཚན་གྱུར་ན་དགེ་སློང་ཕ་ཆགས་ཀྱི་རེད། རོ། དགེ་སློང་ཕ་ཆགས་ཀྱི་རེད། ཡིན་ན་ཡང་དེ་ལྟ་བུ་དགེ་སློང་ཕ་དེ་གིས་ཨ་ནི་རང་གི་ལོ་20་མ་ལོན་པར་འདུག་ཤེས་ན་སྡོམ་པ་གཏོང་གི་རེད་པས་ཟེར་ན་དེ་གཏོང་གི་མ་རེད། འོའི་སྐབས་སུ་དེ་ནས་ཆོས་ཅན་དེ་ཨ་ནི་སྡོམ་པ་མ་གཏོང་མཁན་གྱི་ཆོས་ཅན་དེ་ཨ་ནི་མི་འདུག་ཟེར་དེ་འོ་ལ་རོ། ད་སྡོམ་པ་ཆོས་ཅན་མེད་ཀྱང་སྡོམ་པ་མ་གཏོང་མཁན་གྱི་ཆོས་ཅན་གྱི་མི་འདུག་ལབ་རོ། མ་རེད་མ་རེད། ཆོས་ཅན་གྱི་ལོ་20་མ་ལོན་པ་ཡིན་ན་ཡང་ལོ་20་མ་ལོན་པར་འདུག་ཤེས་ནས་ནི་སྡོམ་པ་མ་གཏོང་ཟེར་བ་ཡིན་ན་དེ་ལྟ་བུ་ཆོས་ཅན་དེ་རག་གི་མི་འདུག་ཟེར་གོ་རོ། དེ་འདྲ་མ་རེད་ཟེར། ལགས་སོ། ད་དེ་དྲི་བ་གཉིས་པ་ཕུལ་གནང་རོགས་བྱེད། དེ་ཞེ་དྲག་མ་འདུག་ཟེར་མ་དེ་རྒྱ་རེད། འགྲིག་དྲི་བ་གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོ་དེ་བཅས་རང་གཉིས་ཀྱི་མི་འགལ་ཟེར་ནས་གསུངས་གནང་འདུག་དེ། ལགས་སོ། བཅས་རང་གཉིས་མི་འགལ་ན་ཆོ་འཕྲུལ་ནང་ལ་ནི་བཅས་རང་གཉིས་ངོ་བོ་གཅིག་གསུངས་ཡོང་དུས་ག་ལ་ཨ་ནི་དགེ་སློང་གཅིག་གིས་ཨ་ནི་སྲོག་ཆགས་གཅིག་བསད་པ་ལྟ་བུ་དེ་ཆོས་ཅན་བཟུང་ནས་རེད་བ། ཨ་ནི་ག་རེ་ཟེར་རེད། ལྡོག་ཆ་གི་ཆ་ནས་སྡིག་པ་ཡིན་པ་དང་ཨ་ནི་སངས་རྒྱས་ཀྱི་བཅས་པ་དང་འགལ་བའི་ཆ་ནས་ཨ་ནི་འགལ་བའི་ཆ་ནས་བཅས་པ་ཡིན་པ་སོང་ཙང་འདི་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་གསུངས་གནང་བ་རེད་བ། ངོ་བོ་གཅིག་ཡིན་པའི་རྒྱུ་མཚན་འདི་ལ་རང་ལུགས་ནི་ཟེར་འདི་ནས་གསུངས་གནང་ཡོད་རེད། བཅས་ལྡན་དགེ་སློང་གཅིག་གིས་དུད་འགྲོའི་གཤེར་སེལ་གཅིག་བསད་པ་ལྟ་བུ། ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་རང་རང་གི་སྡིག་ཏོ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཏེ། རྣམ་སྨིན་ཡིད་དུ་མི་འོང་བ་འབྱིན་ནུས་ཀྱི་ལྡོག་པ་ནི་སྡིག་པ་ཡིན་ལ། བཅས་པ་ལས་འདས་པའི་ཨ་ནི་ལྟུང་བ་རེད་ཟེར་ནས་གསུངས་གནང་འདུག་ལགས་སོ། ལབ་ཡོང་དུས་ག་ལ། ཆོས་ཅན་ག་རེ་གསུངས་འདུག་ཟེར་ན་བཅས་ལྡན་དགེ་སློང་གི་དུད་འགྲོའི་ཨ་ནི་གསེར་བྲེ་གཅིག་བསད་པ་ལྟ་བུ་དེ་ཆོས་ཅན་གསུངས་འདུག་དེའི་ཆོས་ཅན་ཁོ་རང་བཟུང་ནས་ཨ་ནི་ག་རེ་རེད། རྣམ་དབྱེ་ཡུན་དུ་མི་དབྱུང་བ་ཚར་ནས་ཁོ་སྡིག་པ་རེད། བཅས་པ་དང་འགལ་བའི་ཆ་ནས་ལྟུང་བ་རེད་གསུངས་གནང་འདུག་ཡིན་ན། ད་བཅས་རང་གཉིས་གཞི་མཐུན་འདི་ཆགས་ཀྱི་འདུག་ཨ་ལབ་རེད། བཅས་རང་གཉིས་ངོ་གཞི་མཐུན། ཆགས་ཀྱི་འདུག་ཨ། ཆོས་ཅན་གཅིག་ངོ་བཅས་རང་གཉིས་ཀྱི་མ་རེད་མ་རེད། སྡིག་ལྟུང་གཉིས་ཀྱི་གཞི་མཐུན་ཡོད་པ་བཞག་རེད་མ་གཏོགས་བཅས་རང་གི་གཞི་མཐུན་བཞག་མ་རེད། ཁྱོད་རང་གཉིས་དྲངས་པའི་ལུང་དེ་སྡིག་ལྟུང་གཉིས་རེད་དོ། སྡིག་ལྟུང་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་པའི་ཚུལ་དུ་ཡོད་ཞེས་དེ་རེད་དོ། ད་ལྟ་སྡིག་པ་སྡིག་པ་ཟེར་དེ་ག་རེ་རེད་ད། ལའོ། སྡིག་པ་ རང་བཞིན་ཁ་ན་མ་ཐོ་ལ་བཞག་དགོས་རོ། དེ་ནས་རང་ཆགས་ག་བཅས་རང་གཉིས་ཟེར་བའི་བཅས་རང་ཟེར་བའི་བཅས་རང་བཅས་དང་ཟེར་དེ་བཅས་པའི་རང་བཞིན་ཁ་ན་མ་ཐོ་བ་ཞེས། རང་ཟེར་དེ་རང་བཞིན་ཁ་ན་མ་ཐོ་བ་གཉིས་ལ་བཞག་དགོས་རོ། ད་དེ་ནས་གུ་གེ་གསུངས་ར། ཨ་ནི་རང་བཞིན་ཁ་ན་མ་ཐོ་སྡིག་པ་ལ་མ་འདི་ལོགས་ཀ་ནས་བཞག་ཡོད་རེད་ད། ལ། འདི་ལོགས་ཀ་ག་རེ་བཞག་ཡོད་རེད། ནི་དཀའ་ལས་ཁག་པོ་འདུག་འདི་འདྲ་ཞིག་གསུངས་གནང་འདུག་ར། ལགས་སོ། ད་འདི་ཡང་རྗེས་ལ་དུས་ཚོད་ཡོད་ན་ཕུལ་ཆོག་བྱས་ནས་འདི་རིན་པོ་ཆེ་གིས་སྤྲོ་ཕུལ་གནང་རོགས་གནང་། ལགས་སོ། ཨ་ནི་འདི་ཁ་ཐུག་ཡིན། བཅས་རང་གི་ལྟུང་བ་བྱ། བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་དང་རང་བཞིན་ཁ་ན་མ་ཐོ་བའི་ལྟུང་བའི་ཁྱད་པར་བཤད་འོང་དུས་ཨ་ནི་པཎ་ཆེན་རིན་པོ་ཆེ་དང་ཚུལ་ཁྲིམས་གཉིས་ཀ་གཅིག་པ་འདྲ་པོ་ཅིག་ཡིན་ས་རེད། ཨ་ནི་དེ་སོང་འོང་དུས་རང་བཞིན་ཁ་ན་མ་ཐོ་བ་དེ་ལ་ག་རེ་གསུངས་རེད་ཟེར་ན། ཨ་ནི་ངོ་བོ་མི་དགེ་བའི་ཀུན་སློང་ག་ཟེར། རྒྱུ་མི་དགེ་བའི་ཀུན་སློང་བ་ངོ་བོ་མི་དགེ་བ་དང་ལུང་མ་བསྟན། མི་དགེ་བ་དང་རང་བཞིན་གཅིག་ཡིན་ས་རེད། འབྲས་བུ་རྣམ་སྨིན་ཡིད་དུ་མི་འོང་བ་ཟེར། ཨ་ནི་བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་དེ་ལ་ངོ་བོ་དགེ་བའམ་ལུང་མ་བསྟན་གྱི་བསམ་པའི་ཀུན་སློང་ཞིག་ཡིན་ས་རེད། ཀུན་སློང་། ཨ་ནི་ངོ་བོ་དེ་ལུང་མ་བསྟན་དང་བདག་ཉིད་གཅིག་ཡིན་པ། འབྲས་བུ་ཨ་ནི་རྣམ་སྨིན་ཡིད་འོང་དང་ཡིད་མི་འོང་མི་འབྱིན་པ་བ་དེ་འདྲ་བའི་གསུངས་འདུག་ད་སྤྱིར་བཏང་ནང་བཞིན་ང་རང་ཚོ་ལུས་ངག་གི་དགེ་མི་དགེ་ཟེར་ཏེ། ལུས་ངག་གི་དགེ་མི་དགེ་འཇོག་སྟངས་དེ་ཀུན་སློང་གིས་འཇོག་དགོས་ཀྱི་ཡོད་རེད། མཛོད་གནས་བཞི་པ་ག་ལ་གསུང་གི་ཡོད་རེད། དགེ་མི་དགེ་ཁྱད་པར་བཤད་འོང་དུས། ག་ཟེར་ན་ཀུན་སློང་སྒོ་ནས་བཞག་སྟངས། ངོ་བོའི་སྒོ་ནས་བཞག་སྟངས། ཨ་ནི་མཚུངས་ལྡན་གྱི་སྒོ་ནས་བཞག་སྟངས་བཤད་འོང་དུས་ལུས་ངག་གི་དགེ་མི་དགེ་དེ་དེ་གསུམ་གྱི་ནང་ནས་ག་ནས་གཏོང་རེད་ཟེར་ན་ཀུན་སློང་སྒོ་ནས་གཏོང་རེད་ཟེར་གྱི་རེད། ད་དེ་འདྲའི་ལབ་པ་ཡིན་ད་ངས་འདི་ཁ་ཐོག་ལ་དྲི་བ་ག་རེ་ཞུ་ཡ་ཡིན་ཟེར་ན་འདི་འདྲའི་འདྲ་པོ་ཅིག་དཔེར་ན་བཅས་ལྡན་དགེ་སློང་གིས་མི་ཤེས་པའི་དབང་གིས་རེད། དཔེར་ན་བཅས་ལྡན་དགེ་སློང་གིས་མི་ཤེས་པའི་དབང་གིས་ཨ་ནི་དགེ་སློང་མ་གི་བསྟན་པ་མ་བསྐོ་བར་ཆོས་བསྟན་པ་ཡོང་ཆོག་གི་ར། སྤྱིར་བཏང་བཅས་ལྡན་དགེ་སློང་མ་ལ་ཆོས་བསྟན་པ་ལ་དགེ་སློང་མ་གི་བསྟན་པ་བསྐོ་དགོས་ཀྱི་ཡོད་ར། དགེ་འདུན་གྱི་ལས་བྱས་ནས། ད་ཁོས་མི་ཤེས་པའི་དབང་གིས། ཀུན་སློང་ཆ་ནས་གཞན་ལ་ཕན་སེམས་བསམ་པ་ཡོད་པ་བྱས། ད་བསྟན་པ་བསྐོ་དགོས་པ་མ་ཤེས་ནས་ཨ་ནི་དགེ་སློང་མ་ལ་ཆོས་བསྟན་པ་ཡོད་ཆོག་ཡོད་ཕྱིར་ཡོད་ར། ཡོད་ཡོང་གི་ཡོད་ར། དེ་ཡོང་དུས་ཁོ་ལ་དགེ་སློང་མ་གི་བསྟན་པ་མ་བསྐོ་བར་ཆོས་བསྟན་པའི་ལྟུང་བ་གཅིག་ཡོད་ར། འོ་དེ་ལྟུང་བ་དེ་དགེ་བ་རེད་མ་རེད། དགེ་བ་ཡིན་པ་ད་ག་རེ་ཟེར་ན་ཀུན་སློང་གི་སྒོ་ནས་དགེ་བ་ཆགས་འགྲོ་གི་འདུག་ཟེར། ཀུན་སློང་གཞན་ལ་ཕན་བདེའི་བསམ་པ་ཀུན་སློང་གི་འདུག་ད་ཁོ་རང་གིས་བསྟན་པ་བསྐོ་དགོས་པ་ཧ་མ་གོ་ཆོས་བསྟན་བཞག་གི་ཡོད་ར། དེ་བྱས་ཙང་དེ་འདྲའི་ལྟུང་བ་དེ་ཨ་ནི་དགེ་བ་རག་པ་ཡིན་ན་འགྲིག་གི་མི་འདུག་ཟེར། ཚུལ་ཁྲིམས་དང་བཅས་པཎ་ཆེན་རིན་པོ་ཆེ་གཉིས་ཀ་བྱས་ན། ག་ཟེར་ན། ལྟུང་བ་ལ་ཡང་ན་མི་དགེ་བ་ཡིན་དགོས་ན་ཡང་ན་ལུང་མ་བསྟན་ཡིན་དགོས་པ་ངེས་ཀྱི་འདུག་ཟེར་གྱི་རེད་བ་དེ། ལགས་སོ། ཨོ་དེ་ས་ཞིག་སོང་། ད་དེ་དཀའ་ལས་ཁག་པོ་ཞིག་དཀའ་གནད་ཅིག་འདུག་དེ་ལྟ་བུ་བཅས་ལྡན་དགེ་སློང་གིས་ཨ་ནི་མ་བསྐོ་བར་གཏོང་བའི་ལྟུང་བྱེད་ལ་བཤད་རོགས་རིན་པོ་ཆེ། མ་བསྐོ་བར་གཏོང་བའི་ལྟུང་བྱེད་དེ་བཤད་འོང་དུས། རྒྱུ་ཀུན་སློང་དེ་དགེ་བ་ཀུན་ནས་བསླང་བ་བྱེད། རོ། དགེ་བ་ཀུན་ནས་བསླང་བ་བྱེད། ཨ་ནི་གཞན་པ་གིས་མ་བསྐོ་བར་ཁོ་རང་གིས་ཕན་སེམས་ཀུན་ནས་བསླངས་ནས། ཆོས་སྟོན་པ་ཡིན་ན་དགེ་སློང་མ་ལ་ཆོས་སྟོན་པ་ཡིན་ན། ལྟུང་བྱེད་གཅིག་ར། ད་ལྟུང་བྱེད་སྐྱེ་ལ། བསྟན་པ་མ་བསྐོས་ཆོས་བསྟན་པའི་ལྟུང་བ་གཅིག་གི་ར། ལྟུང་བ་སྐྱེ། འོ་དེ་ལྟུང་བ་དེ་དགེ་བ་ཆགས་འགྲོ་གི་འདུག་ཟེར་གྱི་རེད་ཟེར། ད་ལྟུང་བ་དེ། ཀུན་སློང་དགེ་བའི་ཀུན་སློང་བཞག་ཟེར་གྱི་རེད། ཨ་ནི་ད་ངག་གི་མི་དགེ་བ་ངག་ད་ཁོ་ངོ་བོ་འདྲ་པོ་བྱས་ན་ལུས་ངག་གཉིས་ཀྱི་ནང་ནས་ངག་ཆགས་ཀྱི་ཡོད་ར་རེད། བྱས་ཙང་ཀུན་སློང་དགེ་བའི་ཀུན་སློང་བའི་ངག་ཆགས་འགྲོ་གི་འདུག་ཟེར་གྱི་རེད། ད་དེ་ལ་དགེ་བ་ཡིན་གྱི་མ་རེད་པས། ད་དཔེ་ཆ་ལྟ་གི་མ་རེད་ད། ད་ཀུན་སློང་དགེ་བའི་སྒོ་ནས། ཨོ་དེ་ཡོང་ཆོག་གི་ར་ཡ། ད་དགེ་བ་ཡིན་ལྟུང་བ་ཡིན་གཉིས་ཀ་ཡིན་ལབ་དགོས་ཟེར། ད་དགེ་བ་ཡིན་ལྟུང་བ་ཡིན་ཚུལ་ཁྲིམས་དང་བཅས་པཎ་ཆེན་རིན་པོ་ཆེ་ཚང་མ་འགལ་འགྲོ་གི་འདུག་ཡ། ད་ནང་ཆེན་གྱི་མི་སེར་སྐད་ཆ་ཟེར་ད། ལྟུང་བ་ལ་སྤང་བྱ་ཡིན་གི་མ་རེད་པས། དགེ་བ་ཡིན་མཁན་སྤང་བྱ་ཡིན་མཁན་རག་གི་རེད། ལྟུང་བ་ལ། ལྟུང་བ་ལ་ཉེས་པ་ཡིན་དགོས་ར། ལྟུང་བ་ལ་ཉེས་པ་ཡིན་མ་གོ། ལྟུང་བ་ལ་ཉེས་པ་ཡིན་མ་གོ། སྤང་བྱ་ཡིན་མ་སྤང་བྱ་མ་ཡིན་མཁན་ལྟུང་བ་རག་གི་རེད་པས། སྤང་བྱ་ཡིན་དགོས་ར་ཡིན་སྤང་བྱ་ཡིན། དགེ་བ་ཆགས་ན་དགེ་བ་ག་རེ་སྤང་། ལ། ཁོ་ལྟུང་བ་གི། ཨ་འདྲས་ཡ། ད་དེ་ཁྱེད་ཚོ་དགེ་བ་ལགས་ཀྱིས་དྲི་བ་གནང་རོགས་གནང་། ཨ་ནི་འདི་ག་རེ་ཟ། ལྟུང་བྱེད་སྒོ་ནས་རོ། སྡོམ་པ་གཏོང་ཡག་གི་ཁོའི་འབྲེལ་བ་དེ་དང་འབྲེལ་བའི་སྒོ་ནས་ནི་དྲི་བ་གཉིས་བཤད་ཆོག་པ་བྱེད། དཔེར་ན་དགེ་སློང་ལ་ཕམ་པ་འཆབ་བཅས་གང་ཕམ་པ་བཞི་ཡོད་རེད་བ། ཕམ་པ་བཞི་གང་རུང་བ་ཅིག་འཆབ་བཅས་བྱུང་སོང་ན། ཨ་ནི། དེ་འདྲའི་གི་འཆབ་བཅས་འབྱུང་མཁན་དེ་ལ་ཡང་འཇུག་ལྟུང་བ་ལ་ཞུགས་ན་ལྟུང་བ་འདི་དངོས་གཞི་སྐྱེ་ཡ་ཡོད་རེད་ཡོད་མ་རེད་ཟེར་གཅིག་བྱས་དྲི་བ་དང་པོ་དེ། ཨ་ནི་གཉིས་པ་དེ་ ཨ་ནི་ཁོ་དེ་འདྲའི་གི་ཨ་ནི་ཕམ་པ་བཞི་གང་རུང་ལ་ཞེ་པོ་ཚ་མཁན་དེ་ཨ་ནི་དགེ་སློང་རེད་ཀྱི་རེད་རེད་ཀྱི་མ་རེད། དྲི་བ་གཉིས། ལགས་སོ། ད་ཕམ་པ་བཞི་པོ་གང་རུང་ལ་ཞུགས་ན། ད་ག་རེ་ཟེར་དགོས་རེད། དཔེར་ན་སྲོག་གཅོད་པའི་ཕམ་པ་ལྟ་བུ་ལ་ཞུགས་པ་ཡིན་ན་དེ་ལྟ་བུ་དགེ་སློང་དེ་ཕྱིས་སུ་ཨ་ནི་ཕམ་པ་གཞན་བཀལ་ཡོད་ལབ་དགོས་རེད་ཀྱི། ལྟུང་བ་དངོས་གཞི་སྐྱེ་ཡ་ཡོད་རེད་ཡོད་མ་རེད། སྐྱེ་ཡ་ཡོད་ཡོད་ལབ། ཨ་ནི་གཉིས་པ། ད་གཉིས་པ་འདི་ལ་ག་རེ་ཟེར། ཁྱེད་རང་གི་ག་རེ་ཟེར། ཁོ་ལ་རོ། ཕམ་པ་བཞི་ཆ་ཆེ་གང་རུང་ཅིག་བྱུང་ཚར་སོང་ན་ཁོ་དགེ་སློང་དུ་བཞག་གི་རེད་བཞག་གི་མ་རེད་ཟེར། སྡོམ་པ་ཡང་གདུང་རུས་དེ་ཡང་མ་ཕེབས་གོང་ལ། ཕམ་པ་ཁྱབ་ཆེ་བྱུང་སོང་ན་དགེ་སློང་བཞག་གི་ཡོད་ས་མ་རེད་ཀྱི། ཕམ་པ་ཁྱབ་མེད་བྱུང་སོང་ན། ད་དེ་འདི་ཟེར་རོ། ངས་ལོང་དེ་འདི་པ་ལོང་དེ་ཚོ་ཅིག་སོང་ཞེས་བཤད་བཞག་གི། དཔེར་ན། ཕམ་པ་ཆ་ཆེ་བཞི་པོ་གང་རུང་བྱུང་སོང་ནི། ཨ་ནི་ཉེས་བྱས་མི་འདུག་ཡོང་གི་མ་རེད། མི་ཡོང་ཡ་ག་རེ་ཟེར་ན་མདོ་རྩ་བ་གི་ཁུངས་ག་གཏུགས་བཞག་ཟེར་ན། ཉ་པ་དང་མ་ཆགས་པ་གཉིས་ལྟུང་བ་ལ་སྦྱར་ནས་ཉེས་བྱས་སོ། དཔེར་ན་རོ། སྲོག་གཅོད་པའི་ཕམ་པ་རེ་ཅིག་བྱུང་ཚར་སོང་ནི་ཁོས་དེའི་རྗེས་ལ་ནི་མ་བྱིན་ལེན་པའི་ཕམ་པ་རེ་ཅིག་ལ་ཞུགས་སོང་ནི་ཉེས་བྱས་མི་འདུག་ཡོང་གི་མ་རེད་ཅིག་བྱས། དེ་མ་ཟད་པ་ཨ་ནི་ཊཱི་ཀ། ཊཱི་ཀ་ལས་ཉ་པ་ཞེས་བྱ་བ་ནི་ཕམ་པར་བྱེད་པ་སྟེ། ཨ་ནི་ཡང་ཊཱི་ཀ་ལས། དེའི་ཕྱིར་ཉོན་མོངས་ཅན་རྣམས་ཏེ་དགོས་རོགས་རྒྱ་ལོག་ལ་ཡིན་ས། འོ་དེ་རེད། ཊཱི་ཀ་ལས། ཆོས་སྤྱོད་དུ་མི་རུང་བ་ཉིད་ཀྱིས་ཉ་པ་ཡིན་ནོ། ཆོས་སྤྱོད་མི་རུང་བ་ཆགས་ཚར་སོང་ན། ཨ་ནི་ཉ་པར་བཞག་དགོས་རེད། ཉ་པ་ཟེར་དུས། ད་ནི་ཅི་ང་ཚོས་ཡོངས་གྲགས་ར་བ་སྤྱི་དོན་དབང་ལ། ཉ་པ། ཉ་པ། ད་ལྟ་རྩ་བ་ན་དེ་སོང་སོང་ཉ་པ་དང་། ཨ་ནི་མ་ཆགས་པ་གཉིས་ལ་སྦྱར་ནས་ཉེས་བྱས་སོ་ཟེར། ཉེས་བྱས་མ་གཏོགས་ཡོང་གི་མ་རེད། ལྟུང་བ་དངོས་གཞི་ཡོང་གི་མ་རེད། དེའི་གཞུང་དེ་ཚོས་བྱས། ཨ་ནི་གཉིས་པ་དེ་ཡིན་ད། གཉིས་པ་དེ་ལུང་ག་རེ་ཟེར་ན་ལུང་ཞི་བ་ལས། དགེ་སློང་གིས་མི་ཚངས་པར་སྤྱད་པ་བགྱིས་ཀྱང་ཕམ་པར་མི་འགྱུར་བ་མཆིས་སམ་ཡོད་དེ། ཡོད་དེ། ཨ་ནི། སྔོན་ལྟུང་བ་བྱུང་བའོ། དེ་ཙང་སྔོན་ལ་ནི་ཕམ་པ་ཆ་ཆེ་ཅིག་བྱུང་ན་ཡང་ཁོ་གདུང་རུས་དེ་མ་ཐུབ་དུས་དགེ་སློང་ཆགས་དེ་རེད། ཨ་ནི་ཡང་ལྟུང་བ་ལ་ཞུགས་སོང་ནི་ཁོ་ལ་ནི་ཉེས་པ་དེ་ཡོང་གི་རེད། དེ་ཚོ་ཊཱི་ཀ་ན་གསུངས་ཤག་ཆ་ཚང་། འོ་དེ་ཚོ་ལུང་དང་མི་འགལ་སྟངས་ཅིག་གསུང་རོགས་གནང་ཟེར་བ་དེ་ཡིན། ད་དེ། ཨོ་ཡང་ཚད་དང་ལྡན་པ་དེ་དཀའ་ལས་ཁག་པོ་འདུག་ཀྱི། ཡིན་ན་ཡང་ད། དེའི་སྐབས་སུ་ད་ཉམས་པ་དང་ག་རེ་ཟེར་དགོས་རེད། ཕམ་པ་བཞི་པོ་གང་ཡང་རུང་བ་ཅིག་ལ་ཞུགས། བཅས་ལྡན་དགེ་སློང་ཕམ་པ་བཞི་པོ་གང་ཡང་རུང་བ་ཅིག་ལ་ཞུགས་ན། རྗེས་ལ་ནི་ག་རེ་ཟེར་དགོས་རེད། ལྟུང་བའི་གཞི་གཞན་ལ་ཞུགས་ན་ཉེས་བྱས་མ་གཏོགས་ལྟུང་བ་སྐྱེ་གི་མ་རེད་ཟེར་ཏེ། དང་པོ་མི་གསོད་པའི་ཕམ་པའི་གཞི་ལ་ཞུགས། རྗེས་ལ་ནི་ཕམ་པ་ཁྱབ་ཆེ་ཅིག་སྐྱེ། ཡང་བསྐྱར་མི་གཞན་དག་ཅིག་བསད་པ་ཡིན་ན། དེ་ལ་ཡང་བསྐྱར་ད་སྲོག་གཅོད་པའི་ཕམ་པ་ཡང་བསྐྱར་མེད་ལབ་དགོས་ཡིན་ན་དེ་འདྲ་བྱས་ན། ཆེན་མོ་ལགས་ཀྱིས་དྲི་བ་ཡིན། འདི་ལྟ་སྟེ། སྡོམ་པ་འདི་ལ་རང་བཞིན་གྱི་ཁ་ན་མ་ཐོ་བ་སྤོང་བའི་སྡོམ་པ་གཅིག་དང་ཨ་ནི་བཅས་པའི་ཁ་ན་མ་ཐོ་བ་སྤོང་བའི་སྡོམ་པ་གཅིག་གཉིས་བཤད་དགོས་ཡོད་རེད་བ། དེ་བཤད་ཡོང་དུས་ཙམ་པ་ལས་ཨ་ནི། དེ་ལས་ཨ་ནི་གཙོ་བོ་དང་ཨ་ནི་འཁོར་འདྲ་བོ་ཅིག་བཤད་དགོས་འདུག་བ། ལགས། ཨ་ནི་འཁོར་གཉིས་ལ་གཙོ་བོ་དེ་ག་རེ་བཞག་དགོས་རེད། འཁོར་དེ་ག་རེ་བཞག་དགོས་རེད། ཨ་ནི་བྱེད་སྟངས་ད་ལྟ་དགེ་སློང་གི་ཁྲིམས་253་ནང་ལོགས་ལ། ཨ་ནི། ཚང་མ་ལོ་ཨ་ནི་ག་རེ་བཅས་པའི་ཁ་ན་མ་ཐོ་བ་རེད་པས། ཡང་དེ་ནང་ལ་ཡང་ན་བཅས་པའི་ཁ་ན་མ་ཐོ་བ་ཡིན་གྱི་ག་ཚོད་ཡོད་ཀྱི་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་གྱི་ག་ཚོད་ཡོད་རེད་དེ་ལ། གཙོ་བོ་དང་འཁོར་བཞག་དུས་ཙམ་ད་ལུས་ངག་གི་སྤོང་བ་བདུན་དེ་གཙོ་བོ་བཞག་ནས་ད་གཞན་པ་ཚོ་འཁོར་བཞག་དགོས་ཟེར་ར། འདུག་གསུང་གོ་ར་ནམ་རྒྱུན་ནས་ཡོངས་གྲགས། སྤྱིར་བཏང་གི་ག་རེ་ཟེར། ཚུལ་ཁྲིམས་ནང་ལོགས་ལས་ད་ལྟ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་སྤོང་བའི་གི་སྡོམ་པ་དེ་ཨ་ནི་གཙོ་བོ་བཞག་ཨ་ནི་བཅས་པའི་ཁ་ན་མ་ཐོ་བ་དེ་ཨ་ནི་འཁོར་ལྟ་བུ་བཞག་དགོས་རེད་ཟེར། དཔེར་ཆ་བཞག་པས་ན་ཨམ་དང་ཨ་ནི་ག་རེ་ཟེར་སྨྱུག་རྩེ་གི་དཔེ་འདྲ་བོ་བཞག་དགོས་ཡོད་བ། ལགས་སོ། ད་ཡི་གེ་སོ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 འི་སྡོམ་པ་ག་དུ་ལས་རེད་བ། ཨ་ནི་དེའི་རྒྱ་འོང་དུས་ཙམ་པ་ལས་ཨ་ནི་ད་དགེ་སློང་གི་ཁྲིམས་253་ནང་ལོགས་ལས་ཚང་མ་ལོ་བཅས་པའི་ཁ་ན་མ་ཐོ་བ་བཞག་དགོས་རེད་པས། ཡང་ན་རང་བཞིན་གྱི་ཁ་ན་མ་ཐོ་བ་ཡོད། ཆ་ཚང་ལས་དེ་ག་རང་200་200་ཡོད་རེད་པས། ག་རེ་253་ཡོད་རེད་པས། ག་འདྲ་རེད། ད་ཁ་ཤས་ཡང་རང་བཞིན་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་ཀ་ཡོང་གི་ཟེར་ར། སྡོམ་གྱི་ཡོད། སྡོམ་གྱི་ག་རེ་ཟེར། དགྲ་བཅོམ་མེད་ཅིང་དགྲ་བཅོམ་འདས་མ་མེད། ཨ་ནི་ག་རེ་ཟེར། སྡོམ་གྱི་ཡོད། ག་རེ་ཟེར། དགྲ་བཅོམ་མེད་ཅིང་དགྲ་བཅོམ་འདས་མ་མེད། ཨ་ནི་འདས་མ་ཙམ་གྱིས་253་ལ་རང་བཞིན་ཁ་ན་མ་ཐོ་ཡོད་གསུངས་ཕྱིར་ཟེར་ཡོད་རེད་ཟེར་མ་རེད། ལགས་སོ། ཆ་ཚང་ལ་དེ་ག་རང་253་ཡོད་རེད་ད་ག་འདི། ད། རང་བཞིན་གྱི་ཁ་ན་མ་ཐོ་བ་ཡོད་རེད་བ། ད་253་དེ་ལ། ག་རེ་ལ། ད་ཁྱད་གསོད་བྱས་ན་རང་བཞིན་ཁ་ན་མ་ཐོ་བ་དང་ཁྱད་གསོད་མ་བྱས་ན་ད་བཅས་པའི་ཁ་ན་མ་ཐོ་བ་ཆགས་ནས་དེ་ནས་ཡིན་ས་རེད། བཅས་པའི་ལྟུང་བ་ལ་ཞུགས་པའི་ཚེ་ན། ལགས་སོ། ད་དགེ་བཤེས་བློ་བཟང་རབ་བརྟན་གྱིས་ དྲི་བ་གནང་རོགས་གནང་། ད་ངས་འདི་ག་རེ་ཟ་དོགས་གཅོད་ཅིག་ཞུ་ཆོག་ཆོག་ཞིག་ལགས་སོ། ད་ད་ནི་འདི་བཅས་པོ་དང་འགལ་ཡོད། ལྟུང་བ་ཟེར་ནས་འདི་ད་སྤྱིར་བཏང་བཤད་ནི་མང་པོ་ཡོད་པ་བྱས། ད་སྡེ་ཚན་བཤད་ན་སྡེ་ཚན་ལྔ་འདྲ་པོ་ཅིག་ཡོད་པ་བྱས། ད་བཅས་པོ་དེ་དང་འགལ་ཡོད་ནད་པ་དེ་ཚོ་ད་གོ་རིམ་འདྲ་པོ་ཅིག་སྒྲིག་གི་ཡོད་རེད་བ་ལ། ད་གོ་རིམ་འདྲ་པོ་སྒྲིག་པ་དེ་ཁོ་རང་ཤེས་པའི་གོ་རིམ་རེད། ད་དོན་གྱི་གོ་རིམ་རེད་ཟེར་བ། ད་གལ་སྲིད་དོན་གྱི་གོ་རིམ་འདྲ་པོ་ཅིག་ཡིན་པ་ཡིན་ན། ད་བཅས་པོ་དང་འགལ་ཡོད་ནད་པ་དང་པོ་དེ་ག་རེ་བྱུང་བ་རེད། འོ་ད་དེ་འདྲ་གི་ག་རེ་ཟ་དོགས་གཅོད་ཅིག་འདུག་འོ་དེ་དེ། ག་རེ་གི་གོ་རིམ་རེད་ཀྱི། ད་ནི་དེ་ལྟུང་བ་སྡེ་ལྔ་བཞག་གི་ཡོད་རེད་བ་ལ། ལྟུང་བ་སྡེ་ལྔ་ལགས་སོ་ལགས་སོ། ལྟུང་བ་སྡེ་ལྔ་ཟེར་དེ་ད་བཅས་པ་དང་འགལ་ཡོད་ནད་པ་རེད་བ། ལགས་སོ། ད་བཅས་པ་དང་འགལ་ཡོད་ནད་པ་ཡིན་པ་ཡིན་ཙང་། ཁོ་ད་ལྟ་ད་ན་འདི་ནས་མ་ད་ག་རེ་ད་ཕམ་པ་ལྷག་མ་ལྟུང་བཤགས་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ནས་ལྷག་མེད་དེ་ད་དེ་ལྟུང་བཤགས་ཀྱི་དེ་གོ་རིམ་རེད་ད། ག་རེ་ཟ་དགེ་སློང་དེ་དང་དེ་ལས་ད་བཅས་པ་དང་འགལ་ཡོད་ནད་པ་ད་དོན་གྱི་གོ་རིམ་རེད་ཟེར་ལབ་དགོས། ད་དེ་གལ་སྲིད་དོན་གྱི་གོ་རིམ་ཡིན་པ་ཡིན་ན། ད་དགེ་སློང་དེ་ལ་ནི་བཅས་པ་དང་འགལ་ནད་པ་དང་པོ་དེ་ག་རེ་བཞག་དེ་ལབ་དགོས། ད་བཅས་པ་དང་འགལ་བའི་ཉེས་པ་དང་པོ་དེ། ད་སྲོག་གཅོད་པ་བཞག་རོགས། དོགས་གཅོད་རེད་བ་ལ། ལགས་སོ་ལགས་སོ། ད་དེ་དེ་ལ་བསམ་ཚུལ་ག་འདྲ་ཡོད་ན། དང་པོ་དེ་སྲོག་གཅོད་པ་ཡིན་ས་རེད་བ། ད་གལ་སྲིད་སྲོག་གཅོད་པའི་ད་ག་རེ་ད་དང་པོ་དེ་དེ་རེད་བ། ད་ཕམ་པ་དང་པོ། ལགས་སོ། ཕམ་པ་དང་པོ་དེ་མི་ཚངས་སྤྱོད། མི་ཚངས་སྤྱོད་ཕམ་པ་དང་པོ་མི་ཚངས་སྤྱོད་བཞག་བྱས་ཙང་འོ་ད་དེ་གལ་སྲིད་དགེ་སློང་གིས་ད་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཕམ་པ་དང་པོ་དེ་མ་བྱུང་བའི་སྔ་རོལ་དེ་དགེ་སློང་གིས་ཨ་ནི་དཔེར་ན་ས་བརྐོ་བ་དང་ཨ་ནི་མི་ལ་རེག་པ་དང་ཐལ་ལ་བརྩིགས་པ་དེ་འདྲའི་ཅི་ཡང་ཡོད་མ་རེད་པས། ངས་བསམ་ད་དེ་ཡོད་ས་རེད་བསམ། ཕམ་པ་དང་པོ་མ་བྱུང་བའི་སྔ་རོལ། སྐབས་དེ་དུས་ཕམ་པ་དང་པོ་གི་གླེང་གཞི་མ་བྱུང་བའི་སྔ་རོལ་དུ། ཆུ་ལ་བརྩིགས་པ་ཡང་མེད། མི་ལ་རེག་པ་ཡང་མེད། དེ་འདྲ་ཟེར་ན་ཕལ་ཆེར་ཐེ་གོ་ཨ་ཡོད་མ་རེད། ཐེ་གོ་ཡོད་ས་མ་རེད་བསམ་དྲན་གྱི་འདུག་ད་ད་ནི་འདི་ནས་བཤད་བཞག་པ་དེ་ཕམ་པ་ལྷག་མ་ལྟུང་བཤགས་ཟེར་དེ་ཕལ་ཆེར་ད་བཤད་པའི་གོ་རིམ་འདྲ་པོ་ཅིག་མེད་འགྲོ་ཟེར་རོ། ལགས་སོ་ལགས་སོ། ད་ཆུ་ལ་བརྩིགས་པ་ལ་སོགས་པ་དེ་ནི་ད་ཡོད་ས་རེད་ཡིན། ད་ལྟ་ཐལ་ལ་བརྩིགས་པ་དང་ད་ས་བརྐོ་བ་དང་དེ་འདྲ་ཡོད་ཡིན་ན་ད་བཅས་པ་ག་རེ་ད་ཕམ་པ་དང་པོ་མ་བྱུང་སྔོན་ནས་འདི་ས་བརྐོ་བའི་ལྟུང་བཤགས་ཅིག་བྱུང་ཚར་རེད་བ། ད་སྐབས་དེ་དུས་ལྟུང་བྱེད་ཆགས་དགོས་ས་མ་རེད། བཅས་པ་མཛད་ཡོད་མ་རེད། བཅས་པ་མཛད་ཡོད་མ་རེད། ག་ནི་ས། བཅས་པ་མཛད་ཡོད་མ་རེད། དེ་ཡིན་ཙང་ནི་ལྟུང་བྱེད་ཡོད་ས་མ་རེད། ས་བརྐོ་བ་ལ། དེ་སྔོན་ལ་ནི་ས་བརྐོ་ཟེར་ན། ལགས་སོ། ལྟུང་བྱེད་ལྟུང་བ་མེད། ས་བརྐོ་བའི་ལྟུང་བ་མེད། བྱས་ཙང་དེ་ས་བརྐོ་དེ་སྔོན་ལ་ས་བརྐོ་ཟེར་ན། ས་བརྐོ་བའི་ལྟུང་བྱེད་མེད། ལྟུང་བྱེད་མེད། བྱས་ཙང་དེ་སྔོན་ལ་ས་བརྐོ་ན་ད་ག་རེ་ཟ། ལྟུང་བྱེད་མེད་ལ། ད་ཕམ་པ་དང་ལྷག་མ་དང་དེ་ཚོ་ཡི་མཛད་ཚར་ནས་ས་བརྐོ་ནས་ནི་ལྟུང་བྱེད་བྱུང་བའི་ད་དེ་རྒྱུ་མཚན་ག་འདྲ་ཆགས་ཀྱི་རེད། ད་ཁོ་བཅས་པ་ལ་ལྟོས་དགོས་ཟེར་གི། བཅས་པ་ལ་ལྟོས་དགོས་རེད། བཅས་པ་ལ་ལྟོས་དགོས་རེད། སངས་རྒྱས་ཀྱི་བཅས་པ་ལ། མ་རེད་ད། ད་བྱས་ཙང་འོ་ད་དེ་སངས་རྒྱས་ཀྱི་བཅས་པ་མཛད་དགོས་ཡ་ཅིག་ཡོད་རེད་བ་ལ། ལགས་སོ། བཅས་པ་མཛད་དགོས་ཡ་དེ་ཁོ་དགག་བྱ་དེ་འདྲ་ཅིག་ཡོད་པ་ཡིན་ན་ཁོ་བཅས་པ་མཛད་པ་རེད་བ། ལགས་སོ། བྱས་ཙང་ད་དེ་ག་རེ་ཟེར་དགོས་རེད། བཅས་པ་མ་མཛད་པའི་སྔ་རོལ་དེ་ཡང་ཨ་ནི་དཔེར་ན་ཁྱེད་ན་ག་རེ་ཟེར་དགོས་རེད། ད་དེ་ཆང་འཐུང་བ་དང་ད་དེ་འདྲ་ལ་སོགས་པ་དེ་ཡོད་རེད་བ། ཨ་རེད། ད་དཔེར་ན་དུད་འགྲོ་བསད་པ། ཡོད་ཡིན་ན་མེད། དུད་འགྲོ་བསད་པ་ལ་སོགས་པ་དེ་ཡོད་རེད། དེ་ཚོ་ཅི་ར་མེད་དོ། དུད་འགྲོ་བསད་པ་ལ་སོགས་པ་དེ་ཚོ་ཡོད་རེད། དགེ་བཤེས་དཀོན་མཆོག་སངས་རྒྱས་ཀྱིས་འགྲོ་སྟངས་ལ། དུད་འགྲོ་བསད་པ་ལ་སོགས་པ་དེ་ཚོ་ཨ་ནི་ག་རེ། ད་དེ་ག་རེ་ཟེར་དགོས་རེད། ད་དེ་གཞན། ད་ཕམ་པ་དང་པོ་མ་བྱུང་བའི་སྔ་རོལ་དུ་བསྟན་པ་སྐྱོན་མེད་དུ་གནས་ཡོད་རེད་ཟེར་མ་རེད་ཀྱི། བསྟན་པ་ལ་སྐྱོན་ཞུགས་ཡོད་མ་རེད་ཟེར་མ་རེད། ཕམ་པ་དང་པོ། ཨ་ལ་ཅིག་ཕམ་པ་དང་པོ་མ་བྱུང་བའི་སྔ་རོལ་དུ་ཨ་ནི་དུད་འགྲོ་བསད་པ་དེ་ཚོ་ལ་བཅས་པ་མཛད་མི་དགོས་ན་ཕྱིས་སུ་ཨ་ནི་ཕམ་པ་དང་པོ་བྱུང་ཚར་ནས་ཡང་དེ་འདྲ་ལ་ཅིག་དཔེར་ན་ས་བརྐོ་བ་དང་དེ་ཚོ་ལ་བཅས་པ་མཛད་མི་དགོས་པས་ཞེས་ཟེར་ན། ད་ཕྱིས་སུ་ས་བརྐོ་བ་ལ་བཅས་པ་མཛད་དེ་ཕམ་པ་དང་ཨ་ནི། ཕམ་པ་དང་པོ་མ་བྱུང་བའི་སྔ་རོལ་དུ་ས་བརྐོ་བརྐོས་ནས་ཉེས་པ་མེད་པ་ཡིན་ན། ཕམ་པ་དང་པོ་མཛད་ཚར་བའི་རྗེས་ལ་ཡང་ས་བརྐོས་ནས་ཨ་ནི་བཅས་པ་མཛད་མི་དགོས་པས་ཞེས་ཟེར་བས། ད་དེ་དཀའ་ལས་ཁག་པོ། ལགས་སོ། དེ་ངའི་དྲི་བ་དེ་ཤོག་གྲངས་ལྔ་པ་ལ་ཡིན་ར་རྒན་ད་ཡོད། ལགས་སོ། ཟེར་ན་དེ་རང་ལུགས་ལ་ཕམ་པ་གདོང་མ་གཏོང་བའི་སྒྲུབ་བྱེད་དེ་ལ་ལྔ་འགྲོ་བཀོད་བཞག་རྒན་གྱིས་རང་ལུགས་ལ། ལྟུང་བྱེད་སྐྱེད་པའི་ཕྱིར་དང་གཞན་ལ་དགེ་སྡུག་ལྷག་མ་སྐྱེད་པའི་ཕྱིར་ལ་ནི། ད་དེ་འདྲའི་སྡོམ་པ་ཕམ་པ་བྱུང་བའི་རྟེན་གྱི་གང་ཟག་དེ་རྒན་གྱིས་ཕྱེ་བ་ཡིན་ན་རབ་བྱུང་ཡིན་པ་བཟོ་འདྲ་ཅིག་བཀོད་བཞག་ག་རེ་ལབ་ན། ཁྱིམ་པ་དེ་ཚོ་ལ་ལྟུང་བྱེད་དང་དེ་ཚོ་ལྷག་མ་དེ་ཚོ་འབྱུང་ཡ་ཡོད་མ་རེད། དེ་འདྲ་ཡིན་ཟེར་ན་དེ་འདྲའི་ཕམ་པ་བྱུང་བའི་གང་ཟག་དེ་ཁྱིམ་པ་ཡིན་དགོས་མ་རེད་པས། ཁྱིམ་པ་ཡིན་མི་དགོས་ཟེར་ན། དེ་ན་དེ་དབྱིན་ཤེས་སྐབས་སུ་ཁྱིམ་པའི་རྒྱུད་ལ་ཡོད་ས། དེ་ན་དེ་ཕངས་པ་འཇུག་ངེས་ཀྱི་སྡོམ་པ་དེ་ཁྱིམ་པའི་རྒྱུད་ལ་ཡང་ཡོད་རེད་ཨ་ནི། དེ་ན་དེ་ལུང་གཅིག་དྲངས་འོང་དུ་ད་ལྟ་ཕངས་པ་འཇུག་ངེས་སྡོམ་པ་དེ་ཁྱིམ་པའི་རྒྱུད་ལ་ཡོད་ས་ནི། ཕངས་པ་འཇུག་ངེས་སྡོམ་པ། ཨ་ནི་ཤོག་གྲངས་བརྒྱད་པ་ནང་ལོགས་དྲི་བ་གཉིས་པ་དེ་ད་ལྟ་དེ། སྤྱིར་བཏང་ནི་བསླབ་པ་ཕུལ་ཡས་ཀྱི་དགོས་པ་དེ་ལ་རྒན་གྱིས་ཡིན་ན་སྤྱིར་བཏང་སྡོམ་པ་སྲུང་བ་ལ་འབད་བརྩོན་བྱེད། ཨ་ནི་སྲུང་མ་ཐུབ་པ་བྱས་ཨ་ནི་ཕངས་པ་འཇུག་ཡ་ལ་ཉེས་པ་འདྲ་བོ་ཆགས་སོང་ན་སྡོམ་པ་དེ་ཡར་ཕུལ་དགོས་རེད། ཨ་ནི་གཞན་མེད་ན་ད་ག་སེ་མ་སྡོམ་པ་དེ་ཕུལ་ཡ་ཡོད་མ་རེད་ད་ནི་གཅིག་གསུངས་བཞག་ཨ་ནི་དཔེར་ན་ད་ལྟ་དེ་ང་ཚོ་གི་གྲྭ་ཚང་གི་དོན་དག་ལ་ཨ་ནི་དམག་རྒྱལ་ཁ་དེ་འདྲའི་འགྲོ་བྱུང་སོང་ན་བསླབ་པ་དེ་ཡར་ཕུལ་ནི་ཕྱིས་སུ་ཡར་ལེན་ཡ་ཡོད་ར། ད་དེ་འདྲ་ཚང་མ་དེ་འདྲའི་གང་ཟག་དེ་ལ་སྡོམ་པ་དེ་སྲུང་བ་ལ་འབད་བརྩོན་བྱས་ནས་སྲུང་མ་ཐུབ་མཁན་གང་ཡང་མ་རེད། ད་ཁོ་ཕངས་པ་འཇུག་ཡ་ལ་ཉེས་པ་དེ་ཡིན་པ་བྱས། སྡོམ་པ་སྲུང་ཡ་ལ་འབད་བརྩོན་བྱས་ནས་སྲུང་མ་ཐུབ་ཡ་དེ་འདྲའི་མ་རེད། དེ་ཚོ་ག་འདྲ་ཡིན་ན་རྒན། འོ་དེ་དྲི་བ་གཉིས། ལགས་སོ། ད་དང་པོ་དེ་ལ་ད་ཕམ་པ་ག་རེ་ཟེར། ཕམ་པའི་སྡོམ་པ་ཅན་གྱི་ཁྱིམ་པ་ཞེས་དེ་ནས་ད་ཐ་སྙད་ངས་གོ་མ་སོང་ག་རེ། དབྱིན་ཤེས་སྐབས་སུ་ཁྱིམ་པའི་རྒྱུད་ལ་ཡོད་ཟེར། ད་ལྟ་ཕངས་པ་འཇུག་ཡས་ཀྱི་སྡོམ་པ་དེ་ཁྱིམ་པའི་རྒྱུད་ལ་ཡང་ཡོད་རེད་ཟེར། ཕངས་པ་འཇུག་ཡས་སྡོམ་པ་ཁྱིམ་པའི་རྒྱུད་ལ་ཡོད་ཟེར་དེ། དེ་ཡོད་ས་མ་རེད། ད་ཁྱིམ་པའི་རྒྱུད་ལ་ག་ནས་བཞག་ཕམ་པ། སྤྱིར་བཏང་ད་ཁོ་རབ་བྱུང་འགྲོ་ཆགས་འདུག་ག་ར། ཕངས་པ་སྲོག་གཅོད་པའི་ཕངས་པ་བྱུང་ན་མ་བྱིན་ལེན་པ་མི་ཚངས་པའི་རྫུན་གྱི་ཕངས་པ་དེ་ཁོ། ད་འདི་ཉིད་འདིའི་ཐོག་ལ་ད་ང་གསལ་པོ་བྱུང་མ་སོང་། གོ་རྒྱན་མེད་པ་ན། ལགས་སོ། ད་དགེ་བཤེས་བློ་བཟང་དཔལ་ལྡན། ད་དྲི་བ་ཕུལ་མཁན་འདི་ན་གསུང་ཅིག་རྒྱབ་ཚར་དེ་ཚ་ཞེ་དྲག་ར་མི་འདུག་ང་ཚོ་དྲི་བ་ཅིག་ཞུ་ཆོག་པ་ཞིག་ཁྱོད་རང་གིས་ད་གིན་གསུང་ཡས་ལ་ག་རེ། འཆབ་བཅས་ཀྱི་ཕམ་པ་བྱུང་བ་ཡིན་ནའི་ཡང་བསྐྱར་ཕམ་པ་གཞན་དག་བྱུང་ཡ་ཡོད་རེད་ཟེར་གསུངས་སོང་། ལགས་སོ། རེད་བ། དེ་བྱུང་སྟངས་ག་འདྲ་ཞིག་བྱུང་གི་རེད། ང་བཅས་ང་རང་ཚོ་སྤྱིར་བཏང་དགེ་སློང་གཅིག་གི་རྒྱུད་ལ། དེ་ནས་སྲོག་གཅོད་པ་ཕམ་པ་ལ་སོགས་པ་ཕམ་པ་གཞན་དག་བྱུང་བ་ཡོད་རེད་ཟེར་གྱི་རེད་བ། དེ་ཕམ་པ་གཞན་དག་དེ་ཕམ་པ་འཆབ་མེད་བྱུང་མཁན་དེ་མ་རེད་པས། རེད་བ། ཕམ་པ་འཆབ་བཅས་བྱུང་མཁན་དེ་ཡིན་པ་ཡིན་ན་ཁོ་ཕམ་པ་བྱུང་འཆབ་བཅས་བྱུང་མཁན་དེ་ལ་ཡང་བསྐྱར་ཕམ་པ་བྱུང་བ་ཡིན་ན་ག་འདྲ་བྱུང་གི་རེད། ད་དེ་ཁྱོད་རང་ལ་དྲི་བ་བསྡུ་བསྡུ་ཟེར་ཅི་བྱེད་རེད་བ། དེ་ནས་ད་གིན་འདི་ནས་མ་བཅས་པ་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་བ་གི་ཁྱད་པར་མང་པོ་ཅིག་བྱས་པའི་ཐང་ནས་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་གི་འདུལ་བ་གི་ཁྲིམས་253་དེ་ཆ་ཚང་བཅས་པ་ཁ་ན་མ་ཐོ་བ་རེད་མ་རེད། དེ་དཔེ་ཆ་རེད་བ། དེ་མིན་དེ་ཡིན་པ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་བཅས་པ་མཛད་པའི་སྐབས་སུ་ལུས་དགེ་སློང་གི་ཁྲིམས་253་གྱི་བཅས་པ་ཡོངས་སུ་རྫོགས་པ་དེ་ལུས་དང་ངག་གི་བཅས་པ་རྐྱང་རྐྱང་རེད་མ་གཏོགས་ཡིད་ཀྱི་བཅས་པ་བཅས་ཡོད་མ་རེད་བ། ལགས་སོ་ལགས་སོ། ཡིད་ཀྱི་བཅས་པ་བཅས་ཡོད་མ་རེད། ཁྲིམས་253་ལ། ལུས་ངག་གི་བཅས་པ་རྐྱང་རྐྱང་རེད་མ་གཏོགས་ཀྱི་ཡིད་ཀྱི་བཅས་པ་བཅས་ཡོད་མ་རེད་བ། བྱས་ཙང་ད་ལུས་དང་ངག་ལ་བཅས་པ་མཛད་ལ་གཞན་དག་དེ་ལ་བཅས་པ་མ་མཛད་པ་ཅིག་ཁོ་མི་དགེ་བ་དང་སྡིག་པ་ཆགས་ཡ་དེ་ཡིད་ཀྱི་སྒོ་ནས་གསུངས་པ་ཡིན་ན་ང་ཚོ་ཡིད་ཀྱི་སྒོ་ནས་ག་རེ་བཞི་ཡར་ཅིག་ཡོད་རེད་བ། ལུས་ཀྱི་ནི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ཡིད་ཀྱི་སྒོ་ནས་ཅིག་ཡོད་རེད་བ། གསུམ་ཡོད་རེད། ཡིད་ཀྱི་སྒོ་ནས། འོ་དེ་གསུམ་ཡོད་རེད་བ། ལགས་སོ། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་དེ་རེད་བ། ལགས་སོ། དེ་གསུམ་བྱས་པ་ཡིན་ན་སྡིག་པ་དང་ལྟུང་བ་མི་དགེ་བ་ཆགས་ཀྱི་ཡོད་རེད་བ། ཆགས་དགོས། དེ་ཆགས་ཀྱི་ཡོད་རེད་བ། ད་བཅོམ་ལྡན་འདས་ཀྱིས་བཅས་པ་མཛད་འགྲོ་དུས་ཙམ་པ་ལ་ལུས་དང་ངག་རྐྱང་རྐྱང་ལ་བཅས་པ་མཛད་པ་ཅིག་ཡིད་ཀྱི་སྒོ་ནས་ཁྱོད་རང་དེ་ནས་ག་ཟེར་རེད། བརྣབ་སེམས་བྱས་ཆོག་གི་མེད། དེ་ནས་ག་རེ། དེ་བྱས་ཆོག་གི་མེད། བཅས་པ་བཅས་ཡོད་མ་རེད་བ། ད་ཁྲིམས་253་ནང་ལོགས་ལ། ལགས་སོ། ཡོད་མ་རེད། ད་དེ་མེད་པ་ཡིན་ཙང་ད་ལུས་ངག་ལ་བཅས་པ་མཛད་ལ་ཡིད་ལ་བཅས་པ་མ་མཛད་པའི་རྒྱུ་མཚན་དེ་ག་རེ་ཡིན། དེ་ནས་ང་ཚོ་གི་ད་ལྟུང་བ་འདི་ལྔ་དེ་ལ་ལྟུང་བ་ལབ་ཀྱི་ཡོད་རེད་བ། ལགས་སོ། ཁོ་མི་ཁོ་རང་ལ། ལྟུང་བ་ལ་ནི་ག་འདྲ་བྱས་ནས་ལྟུང་བ་ལབ་ཀྱི་རེད་ཟེར་ན། འདི་ལྔ་པོ་དེ་གང་རུང་བྱུང་བ་ཡིན་ན་ངན་སོང་དུ་ལྟུང་བར་བྱེད་པ་ཡིན་ཙང་ལྟུང་བ་ལབ་ཀྱི་རེད་བ། ལགས་སོ། ད་འདི་ལྔ་པོ་དེ་གི་ངན་སོང་ན་ལྟུང་བ་ཡིན་ན་ངན་སོང་ན་ག་འདྲ་ག་འདྲ་ལྟུང་གི་ཡོད་རེད་ཟེར། དེ་ང་ཚོ་ལ་རེ་རྣམ་འགྲེལ་ལམ་སྦྱང་དུས་ཆེ་འབྲིང་དང་རྣམ་འགྲེལ་ལམ་སྦྱང་དུས་ཚོད་ནང་ལོགས་ལ་དཔེ་ལྟུང་བ་འདི་ལྔ་ཆ་ཚང་ལ་ཁྱད་གསོད་བྱས་པ་ཡིན་ན་གཅིག་གི་ཡང་སོས་ཐིག་ནག་བསྡུས་འཇོམས་ངན་པའི་ངན་པའི་ཁྱིམ་ཚ་བ་རབ་ཏུ་ཚ་བ་མནར་མེད་བར་དུ་ཆ་ཚང་བཤད་ཡོད་རེད་བ། ལགས་སོ། ད་ལྟུང་བ་དེ་ཆ་ཚང་ཕམ་པ་དང་ད་ག་རེ། ལྟུང་བ་ལྔ་པོ་གང་རུང་ཅིག་འབྱུང་བ་ཙམ་གྱིས་ངན་སོང་དུ་ལྟུང་བ་བྱེད་ཀྱི་རེད། ཡང་མིན་ན་ལྟུང་བ་དེ་དག་ལས་གཞན་ཁྱད་གསོད་རེ་ཅིག་དང་འདྲེས་དགོས་རེད་པས་ག་རེ་རེད། ལགས་སོ། ད་དྲི་བ་དང་པོ་དེ། སོ་རེད། ཕམ་པ་འཆབ་བཅས་ཀྱི་དགེ་སློང་དེ་ལ། ད་ལྟུང་བ་དེ་ག་རེ་ཟེར་རེད། ཁྲིམས་253་ལ་རེ་རེ་ནས་ཁྱད་གསོད་བྱེད་ཡོང་དུས་ཙམ་པ་ད་ག་རེ་ཟེར་རེད། སེམས་མ་རེད། ད་དྲི་བ་དང་པོ་དེ་བཅོམ་ལྡན་འདས་ཀྱིས་བཅས་པ་མཛད་དེ་ཙམ་པ་ལ་ལུས་ངག་ལ་བཅས་པ་མཛད་ལ་ཡིད་ལ་བཅས་པ་མ་མཛད་པའི་རྒྱུ་མཚན་དེ་ག་རེ་རེད། ལགས་སོ་ལགས་སོ། ད་ལུས་ངག་ལ་བཅས་པ་ཡིད་ལ་བཅས་པ་མ་ཡིད་ལ་བཅས་པ་བྱས་སོང་ན་ད་ཕལ་ཆེར་ཁག་པོ་ཆགས་དགོས་རེད། ད་མཚམས་མཚམས་སེམས་པ་ནང་ལོགས་ལ་སེམས་དེ་གློ་བུར་བ་ཡིན་ཙང་ད་ག་རེ་ག་རེ་སླེབས་ཡིན་ཧ་གོ་མ་རེད། ཡང་སེམས་ནང་ལོགས་ལ་ག་རེ་ཟེར་ན་ཁྱོད་རང་སེམས་ཀྱི་ག་རེ་ཟེར་སྲོག་བཅད་ཡ་གི་བསམ་བློ་ཅིག་བཏང་མ་ཡིན་ན་སྡོམ་པ་གཏོང་འགྲོ་གི་རེད་ཟེར་ན། ཁོ་གློ་བུར་གློ་བུར་དུ་ཁོང་ཁྲོ་ཟ་ཡ་སྐབས་ལ་སུ་ཡིན་ན་སླེབས་ཀྱི་རེད་བསམ་བློ་ལ། དེ་ཚོ་དཀའ་ལས་ཁག་པོ་ཆགས་ཡ་ཟེར། འདི་གཅིག་དང་གཅིག་ནི་ག་རེ་ཟེར་ན་གཙོ་བོ་དེ་ལུས་ངག་གི་སྒོ་དེ་བསྡམས་པ་ཡིན་ན་ཨ་ནི་ཡིད་ཀྱི་སྒོ་དེ་ནི་བདེ་བླག་ཏུ་བསྡམ་ཐུབ་པའི་རྒྱུ་མཚན་དེ་ནི་ཡིན་ས་རེད་བསམ་གི། ལགས་སོ། ལན་རྫོགས་སོང་། ལགས་ཡིན། དྲི་བ་གཉིས་པ། ད་ང་ཚོས་ལྟུང་བ་ནི། ལྟུང་བ་འདི་ལྔ་པོ་གང་རུང་འབྱུང་བ་ཡིན་ན་ངན་སོང་ན་ལྟུང་བར་བྱེད་རེད་ཟེར། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡོད་ཟེར་བ། ད་དོན་དག་བྱས་པ་ཡིན། ལགས་སོ། ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་པ་ཡིན་ན་ཁོ་ལྟུང་བ་འདི་ལྔ་པོ་གང་རུང་འབྱུང་བ་ཙམ་གྱིས་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་པ་ཐག་ཆོད་པ་རེད་པས། ཡང་མིན་ན་དེ་ལ་ཁྱད་གསོད་རེ་ཅིག་འདྲེན་དགོས་རེད། ད་དེ་འདི་ལྔ་པོ་གང་རུང་འབྱུང་བ་ཙམ་གྱིས་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡ་ཐག་ཆོད་པ་ཡིན་ན་རེད། ད་ང་རང་ཚོ་ཉེན་ཁ་ཚ་པོ་ཞིག་ཆགས་ཚར་རོ། ལགས་སོ། རེད་བ། ད་དེ་ལ་ཁྱད་གསོད་རེ་ཅིག་འདྲེན་དགོས་རེད། ག་རེ། དཔེར་ན་དགྲ་བཅོམ་པ་དེ་ཚོ་ལ་ཡང་ལྟུང་བ་ཡོད་ལབ་དགོས་རེད། ད་ལྟུང་བ་འབྱུང་བ་ཡོད་གསུང་གི་རེད། འདི་དང་ཨ་ནི་ལྟུང་བ་ལ་ཡང་ཁྱད་མཚར་ཞིག་འདུག་ཟེར། ཕྲ་ཞིང་ཕྲ་བ་རོ་ཡིན། དཀའ་ལས་ཁག་པོ་ཞིག་འདུག་ལགས་སོ། ད་དེ་བློ་བཟང་དབང་ཕྱུག་བློ་བཟང་དབང་ཕྱུག་འགྲོ་དང་ལ། ད་འགྲོ་རྡོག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 ་ཕེབས་གནང་རོགས་གནང་། སྐོར་ར་རྒྱག་མི་ཞེ་དྲག་མ་སོང་ཅིག་དེ་ཚོ་ཞེ་དྲག་མི་འདུག་ད་ལྟ་འདི་བ་ལ་ཐུགས་རྗེ་ཆེ་མི་གསུང་བ་ཚོ་འདུག་ད་ལྟ། ལགས་སོ། ཨ་ནི་དྲི་བ་ཐུང་ཐུང་ཅིག་ཞིག་བྱུང་གནང་རོགས་བྱེད། དེ་ད་ལྟ་ད་སྡོམ་པ་གཏོང་པའི་སྐབས་སུ་ཨ་ནི་བསྙེན་གནས་ཀྱི་སྡོམ་པ་གཏོང་དུས་ཉིན་ཞག་གཅིག་གི་མཐའ་ཚན་ལས་འདས་ཏེ་ནི་རྐྱང་རེངས་དང་པོ་ཤར་བ་ན་ཨ་ནི་བསྙེན་གནས་ཀྱི་སྡོམ་པ་གཏོང་འགྲོ་གི་རེད་གསུངས་རོགས། ལགས་སོ། ད་དེ་ནམ་རྒྱུན་ནས་ང་ཚོས་བཤད་དུས་ནས་བསྙེན་གནས་ཀྱི་སྡོམ་པ་དེ་ཉི་མ་གཅིག་གི་སྡོམ་པ་རེད་གསུངས་དུས། ད་དེ་འདྲའི་ད་བསྙེན་གནས་ཀྱི་སྡོམ་པ་དེ་ཟུག་བཞག་དགོས་ཡིན་ཙང་ལུགས་འདི་ལ། ད་ཁོ་ཇི་སྲིད་འཚོའི་བར་དུ་མ་གྲོལ་བ་རེད། ད་སྤྱིར་བཏང་སྡོམ་པ་ཚོ་ན་ད་ད་ལྟ་སོ་ཐར་གྱི་སྡོམ་པ་གཏོང་ཡས་དེ། འཆི་འཕོ་བ་དང་ཤི་བ་ན་སྡོམ་པ་གཏོང་འགྲོ་གི་རེད་མ་གཏོགས། ཨ་ནི་ད་ད་ཉིན་ཞག་སང་ཉིན་གྱི་རྐྱང་རེངས་ཤར་བ་ན་བསྙེན་གནས་སྡོམ་པ་གཏོང་ཟེར་ན། ད་དེ་འདྲའི་བསྙེན་གནས་སྡོམ་པ་དེ་ད་བཤད་པ་ནི་འདོད་ཀྱི་མ་རེད་ལུགས་འདི་ལ། བཤད་པ་འདོད་ཀྱི་མ་རེད། བཤད་པ་མ་འདོད་ན་དེ་འདྲའི་ཟུག་དེ་ག་འདྲས་གཏོང་འགྲོ་གི་རེད། ད་ཁོ་རང་གིས་ཁས་བླངས་པའི་སྒོ་ནས་ཤེས་དགོས་ར། ད་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་ནི་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་འདུག་ཟེར་ཁས་བླངས་མ་ཡིན་ཙང་། ད་ཁས་བླངས་དེ་ཁོ་རང་གི་ཁས་བླངས་དེ་གཙོ་ཁས་བླངས་ཁས་ལེན་ལ་རག་ལས་ཀྱི་འདུག་ད་ང་ཚོ་དཔེར་ན་དགེ་ཚུལ་སློང་གི་སྡོམ་པ་ལ་དེ་ཁས་བླངས་ཀྱི་ཁས་བླངས་དེ་མདོར་བསྡུས་རེད་མ་གཏོགས་ཡ་སྡོམ་པ་དེ་མདོར་བ་མ་རེད་བ། ད་སྡོམ་པ་དེ་ད་ཟུག་རང་རོ། ཁས་ལེན་དེ་དང་མཉམ་པའི་ཨ་ནི་སྤོང་བའི་ཟུག་ཅིག་སླེབས་ཀྱི་རེད་བ། ཁོ་རང་ཉིད་ཇི་སྲིད་འཚོ་བའི་བར་དུ་ག་རེ་ཟ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་ཞེས་ནས་ཁས་ལེན་བྱས་པ་ཡིན་ཙང་། ཇི་སྲིད་སང་ཉི་མ་མ་ཤར་གྱི་བར་གྱི་རིང་ཁ་ལ་ནི་སྒྲུབ་བསྡད་ཡ་གི་ད་སྤོང་ཟུག་ཅིག་སླེབས་ཡོང་གི་རེད། ད་ཉི་མ་ཤར་སོང་ན་ཁོ་རང་ཁོ་རང་བརླག་འགྲོ་གི་རེད། སྟོང་འགྲོ་གི་རེད། ལགས་སོ་ལགས་སོ། ལགས་སོ། ད་གྲྭ་པ་རྒྱ་མཚོ། འདི་རྗེས་ལ་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན། ཁ་པར་དེ་མར་གནང་རོགས། ལགས་སོ། དྲི་བ་ཅིག་ཞུ་ཆོག་ཅིག་ཨ་ནི་ད་ལྟ་ཁྱོད་རང་གཉིས་ད་འཕོ་བ་དང་ཉམས་པ་གཉིས་ཀྱི་ཁྱད་པར་བཤད་ཡོང་དུས། ཨ་ནི་འདི་ལ་མུ་བཞི་བཞག་ཡོད་རེད་ཁྱོད་རང་གཉིས། ལགས་སོ། ད་འདི་གཉིས་ཀྱི་ཁྱད་པར་དེ་ཡང་ག་རེ་ཟེར་ན། ཨ་ནི་ཉམས་པ་ཟེར་དེ་ད་དངོས་སུ་མ་འཕོ་བ་ཚེ་བརྒྱུད་ནས་གོ་བར་བྱེད་པ་དང་། ཨ་ནི་འཕོ་བ་ལབ་ཡ་དེ་དངོས་སུ་ཨ་ནི་འཕོ་གི་ཡིན་ཟེར་ནས་གོ་བར་བྱེད་པ་རེད་ཟེར་ལབ་ར། ལགས་སོ། ད་འདི་བཞག་འོང་དུས་གཉིས་ཀ་གི་མུ་བཞག་འོང་དུས་ཁྱོད་རང་ག་རེ། འདི་ལ་རང་ག་རེ་ཚངས་པར་སྤྱད་པར་དཀའོ། ཨ་ནི་ག་རེ་བསླབ་པ་ཕུལ་ལོ། འོ་དེ་འདྲ་འདྲ་པོ་ཅིག་ཆོས་ཅན་བཙུགས་འོང་དོ། ད་དེ་འདྲ་བཞག་ན་ཁྱོད་རང་གིས་ད་གཉིས་ཀ་གི་མུ་འདི་བཞག་ས་རག་གི་མི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ད་དངོས་སུ་འཕོ་བ་ཡིན་གྱི་བརྒྱུད་ནས་འཕོ་བ་ཡིན་གྱི་ནི་བཞག་ས་རག་གི་མ་རེད། དངོས་སུ་འཕོ་སོང་ན་བརྒྱུད་ནས་འཕོ་དགོས་དགོས་པ་ཡོད་མ་རེད་ལ། བརྒྱུད་ནས་འཕོ་སོང་ན་ཡང་དངོས་སུ་འཕོ་དགོས་དགོས་པ་ཡོད་མ་རེད། འོ་དེ་གཉིས་ཀ་གི་མུ་ག་འདྲ་ཅིག་བཞག་གི་ཡིན། ད་དེའི་སྐབས་སུ། ད་དང་པོ་ཉིད་ནས་ཁོ་རང་དངོས་སུ་འཕོས་བཞག་ན་རྗེས་ལ་བརྒྱུད་ནས་འཕོ་བ་ལ་དགོས་པ་མེད་པ་ཆགས་ཀྱི་རེད་བ། ད་བརྒྱུད་ནས་འཕོས་བཞག་ན་ཙམ་པ་ད། བདག་ཚངས་པ་ག་རེ་ཟེར། བདག་ཚངས་པ་མཚུངས་པར་སྤྱོད་པ་དཀའོ་ཞེས་པ་དང་། རོ། ད་ཞེས་པ་ལ་སོགས་པའི་ད་སྐད་ཆ་དེ་སྐོར་ར་བརྒྱབ་ནས་ཤེས་འོང་དུས་འདི་ཧ་མ་གོ་བ་ཡིན་ན། རོ། ད་སྡོམ་པ་ཕུལ་ས་གི་ད་བླ་མ་འདྲ་བོ་ཅིག་འཐོམ་བསྡད་པ་ཡིན་ན། ད་ཁོ་ད་ཡོང་ས་མ་རེད་བསམ་ཡང་དངོས་སུ་བཤད་བཞག་པ་ཡིན་ན་སྒྲ་ཡི་རྒྱུན་གཅིག་ལ། བྱས་ཙང་། བཤད་པའི་རྒྱུན་གཅིག་ལ་ད་དངོས་སུ་བཤད་བཞག་པ། དང་པོ་བརྒྱུད་ནས་འཕོ་བ་འདི་ད་འཕོ་བ་ཆགས་མ་སོང་། འཕོ་བ་ཆགས་རེད། འཕོ་བ་ཆགས་ན་ཁོ་སྡོམ་པ་ཕུལ་ཚར་བའི་ཤུལ་ལ་ཡང་བསྐྱར་དངོས་སུ་འཕོ་དགོས་དགོས་པ་ཡོད་མ་རེད། གང་ཡིན་ཟེར་ཕུལ་ཚར་ན་སྡོམ་པ་གཏོང་ཚར་རོ་ཨམ། གཏོང་ཡོད་མ་རེད། ཐབས་ལེགས་བྱེད་དགོས། སྡོམ་པ་གཏོང་བ་ལ་ཐབས་ལེགས་བྱེད་དགོས། མ་རེད། ད་དང་པོ་ཁྱོད་རང་གི་བརྒྱུད་ནས་འཕོ་བ་འདི་བླ་མ་གིས་གོ་ཡོད་མ་རེད། འདི་འཕོ་བ་ཆགས་མ་སོང་ཨམ། འཕོ་བ་ཆགས་ཀྱི་རེད་ཟེར་ཞུས་ཡིན་ཐལ་རོ། མ་རེད། འཕོ་བ་ཆགས་སོང་ན་ཁོ་ཐབས་ལེགས་བྱེད་དགོས་མ་རེད། འཕོ་བ་ཙམ་གྱིས་སྡོམ་པ་གཏོང་དགོས་ཡ་མི་འདུག་ད་ཐབས་ལེགས་བྱེད་དགོས་ཀྱི་འདུག་ཟེར་ཡིན། ལགས་སོ། ད་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ད་གནང་རོགས། ལགས་སོ། དེ་ཧྲིལ་པོ་བདུན་པ་ནས་རེད་ཤག་ད་ནི་ས་གཉིས་པ་སྡོམ་པའི་གཏོང་རྒྱུ་བཤད་པ་ཟེར་དེ་ཁ་ཐུག་དེ་ལ། ད་སྡོམ་པའི་གཏོང་རྒྱུ་བཤད་པ་དེ་ལ་རྒྱུ་དགུ་བཤད་པ་རེད་བ། ལགས། འོ་དེ་བཤད་འོང་དུས་ད་ལྟ་ད་རྒྱུ་དགུ་དེ་རེ་རེ་ནས་གྲངས་ཀ་བྱེད་མ་དགོས་པ་བྱས་ན། ད་ལྟ་ཨ་ནི་གཏོང་རྒྱུ་ཟེར་དེ་ག་འདྲའི་ཆ་ནས་གཏོང་རྒྱུ་བཞག་དགོས་རེད། སྨན་གྱི་སྡོམ་པ་གཏོང་བའི་ཤེས་བྱེད་ཀྱི་རྒྱུ་དེ་རེད་པས། ཤེས་བྱེད་ཀྱི་རྒྱུ་དེ་རེད་པས། སྐྱེད་བྱེད་ཀྱི་རྒྱུ། སྐྱེད་བྱེད་ཀྱི་རྒྱུ་དེ་རེད་པས་ཤེས་བྱེད་ཀྱི་རྒྱུ་དེ་རེད། སྐྱེད་བྱེད་ཀྱི་རྒྱུ་ཡིན་ལབ་ཟེར་གི། སྐྱེད་བྱེད་ཀྱི་རྒྱུ་ཟེར་གི་ཡོད་ན་སྡོམ་པ་ཤི་བ་དེ་ཚེ་ག་ཤི་འཕོ་བ་ཅིག་ཡོད་རེད་བ། ཤི་འཕོ་བ་དེ། ཤི་འཕོ་བ་དེ་ཨ་ནི་བད་ཀའི་སྡོམ་པའི་གི་ལྟུང་བའི་གི་རྒྱུ་ལ་འགྲོ་སྟངས་ག་རེ་ལྟུང་བ་དེ་འབྲས་བུ་ཞིག་ཆགས་འགྲོ་གི་རེད་བ། ལགས་སོ། འོ་དེ་ག་འདྲས་སེ་འགྲོ་གི་རེད། རྒྱུ་ལ་ག་འདྲས་སེ་འགྲོ་གི་རེད། ད་ཚེ་འཕོ་འགྲོ་དུས་སྡོམ་པ་གཏོང་འགྲོ་དགོས་ཟེར་ར་ད། མ་རེད། ཤི་འཕོ་འོང་དེ་གཏོང་སྟངས་དེ་ལ་ཤི་འོང་དེ་གཏོང་རྒྱུ་བཞག་ན་ཟེར་གི་ར། ཡང་ན་རྒྱུ་འབྲས་དུས་མཉམ་རེད་ཟེར་ཡ་དེ་ད་རེད་རེད་པས། ཡང་ན་ག་རེ་རེད། གཏོང་རྒྱུ་སུའི་རྒྱུད་ལ་འབྱུང་གི་རེད། གཏོང་རྒྱུ་དང་སྡོམ་པ་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་འབྱུང་གི་ཡོད་རེད་པས། ཤི་ཚར་མཁན་གང་ཟག་རྒྱུད་ལ་ཡོང་གི་རེད། སྡོམ་པ་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་འབྱུང་། སྡོམ་པ་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་གཏོང་རྒྱུ་དེ་ན་ཤི་བ་དེ་ཡོད་རེད། ལ། ཤི་བ་དེ། ཤི་བ་དེ་ཤི་ནས་འགྲོ་རྒྱུ་རེད། ཤི་བ་དེ། ཤི་བ་དེ་རེད་བ། ཤི་བ་དེ་འགྲོ་རྒྱུ་རེད། མ་དེ་གསང་བ་འགགས་པ་དེ་ར་འགགས་ཚར་རྗེས་དེ་རེད་བ། ལགས་སོ། ཤི་འཕོ་བ་དེ་མ་རེད་ད། གསང་བ་འགགས་ཚར་རྗེས་དེ་རེད་བ། ལགས་སོ། འོ་དེ་ལ་དེ་བྱས་ཙང་དེ་གཏོང་རྒྱུ་ལབ་ན་དེའི་སྡོམ་པ་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཡོང་རེད་པས། ཡང་ན་ག་འདྲ་རེད་ད་དེ། ད་སྡོམ་པ་རྒྱུད་ལ་ལྡན་པའི་གང་ཟག་དེ་སླེབས་འོང་རེད་ད་ཤི་བ་དེ། ཤི་བ་དེ། གང་ཟག་དེ་གང་ཟག་དེ་ཚེ་དང་ལྡན་པ་རེད་བ། མ་ད་ལྟ་དེ་ཚུལ་ཁྲིམས་ནང་ལས་ད་ལྟ་སྡོམ་པ་གཏོང་རྒྱུ་བཤད་ང་དེ་སྐོར་ལ་ནི་རྣམ་འགྲེལ་ནས་བཤད་པའི་རྒྱུ་འབྲས་མཚན་ཉིད་པ་དེ་ལ་འཇུག་གི་མ་རེད་གསུངས་ཡོད། འཇུག་མ་རེད། ཤེས་བྱེད་ཀྱི་རྒྱུ་ལ་བཞག་དགོས་རེད་གསུངས་ཡོད། ཤེས་བྱེད་ཀ་ལྔ་པ་འཇུག་བྱ་འཇུག་བྱ་འདྲ་བོ་བཞག་དགོས་རེད་མ་གཏོགས་རྒྱུ་འབྲས་མཚན་ཉིད་པ་བཞག་ནས་འགྲིག་གི་མ་རེད། བཞག་ས་ཡོད་མ་རེད་གསུངས་ཡོད། ད་ལྟ་ཤེས་བྱེད་ཀྱི་རྒྱུ་ལ་ད་དེ་ན་ཅི་ན་རྒྱུ་མཚན་དེ་ལ་འགྲོ་གི་ཡོད་ར། འགྲོ་ཡ་དེ་རེད་བ། སྤྱིར་བཏང་རྒྱུ་འབྲས་དུས་མཉམ་བཞག་ན་བཞག་ཆོག་གི་རེད་ཟེར་ད་ལྟ་ལོ་དེ། ལགས་སོ་ལགས་སོ། བྱེ་བྲག་སྨྲ་བའི་ལུགས་ལ་བཞག་དགོས། ཨོ་དེ་རེད། ཨ་ནི་ད་ལྟ་དེ་ལ་ད་རྒྱུ་མཚན་ག་རེ་བཤད་དགོས་རེད་ཟེར་ན་སྡོམ་པའི་རྟེན་ཞིག་པས་ཟེར་ལབ་དགོས་རེད། ཨ་རེད། ལགས་སོ། ད་ལྟ་དེ་ལ་སྡོམ་པའི་རྟེན་ཞིག་པས་ཟེར་ན་ལུས་དེ་བད་ཀའི་ཤི་འཕོ་འདི་དེ། སྡོམ་པ་རྟེན་གྱི་མ་རེད། སྡོམ་པའི་གི་རྟེན་ཞིག་འགྲོ་གི་རེད། ལུས་རྟེན་དེ་ཡོད་རེད་བ། ལགས་སོ། འདི་ཞིག་འགྲོ་གི་རེད་བ། ད་དེ་ལུས་རྟེན་དེ་ཞིག་འགྲོ་དུས་སྡོམ་པའི་གཏོང་འགྲོ་གི་ཡོད་ན་ནི་ད་ཨ་ནི་སྡོམ་པ་དེ་གི་སེམས་རྟེན་ཅིག་ཡོད་རེད་བ། སྐྱབས་འགྲོ། ལགས་སོ། སྐྱབས་འགྲོ་ཡོད་རེད་བ། སྐྱབས་འགྲོ་དེ་ཞིག་འགྲོ་དུས་ཡང་སྐྱབས་འགྲོ་དེ་གཏོང་འགྲོ་ཡང་སྡོམ་པ་གཏོང་འགྲོ་གི་རེད་པས་ཟེར་ན། གཏོང་བྱ་ལ་བཞག་གི་རེད་པས་ཟེར་ན། འདི་མ་གཏོང་ལབ་དགོས་ཟེར། མ་གཏོང་ཟེར་གི་ཡོད་རེད་བ། དཀོན་མཆོག་གཏོང་བའི་ལྟུང་བྱེད་དེ་ཚོ་ཡོད་རེད། བྱས་ཙང་མ་གཏོང་ཟེར་གི་ཡོད་ན་ཁོས་གི་ཡང་དེ་སྡོམ་པ་གནས་ས་གི་གཞི་འདྲ་བོ་སེམས་རྟེན་དེ་ཞིག་འགྲོ་གི་རེད་བ། ལགས་སོ། ད་སྡོམ་པ་གནས་ས་གི་གཞི་གཙོ་བོ་དེ་སེམས་རྟེན་ཆགས་དགོས་སམ། སེམས་རྟེན་དེ་སྡོམ་པ་ཐམས་ཅད་ཚང་གཞི་དེ་སྐྱབས་འགྲོ་གིས་ཚང་དགོས་རེད་བ། སྐྱབས་འགྲོ་དེ། གཙོ་བོ་དེ་སྐྱབས་འགྲོ་དེ་རེད་བ་རེད། ལགས་སོ། བྱས་ཙང་ད་སྐྱབས་འགྲོ་དེ་གཏོང་འགྲོ་དུས། ད་སྡོམ་པ་དེ་ཞིག་འགྲོ་གི་རེད་བ། ད་སྐྱབས་འགྲོ་གཏོང་འགྲོ་དུས་སྡོམ་པ་ཤི་འགྲོ་གི་ཤི་འགྲོ་གི་མ་རེད། སྡོམ་པ་མེད་པ་ཆགས་གི་མ་རེད། མ་རེད། མེད་པ་ཆགས་གི་མ་རེད་བ་ཟེར་གི། ལགས་སོ། མ་ཆགས་ན་ཡང་བྱས་ཙང་དེ་རྟེན་ཞིག་འགྲོ་གི་འདུག་བ་ཟེར། རྟེན་ཞིག་ནས་བརྟན་པ་མེད་པ་ཆགས་དགོས་རེད་བ་ཟེར་ལབ་ན། ད་འདི་སྐབས་སུ་སྐྱབས་འགྲོ་དེ་རྟེན་ཆགས་དགོས་སམ་མ་རེད། སྐྱབས་འགྲོ་གི་རྟེན་དེ་ལུས་རྟེན་ཆགས་དགོས་རེད། ལུས་རྟེན་དང་ད་ལྟ་སྐད་ཆ་བཤད། སྡོམ་པ་གི་རྟེན་དེ་ལུས་རྟེན་ལ་ཕར་སྐད་ཆ་བཤད་དགོས་རེད་བ། ད་ལྟ་ག་རེ་ཟེར་ན་ཤི་བ་དེའི་ཚེ་ན་སྡོམ་པ་གཏོང་བའི་རྒྱུ་མཚན་དེ་ལ་རྟེན་ཞིག་པས་ཟེར་ལབ་ཀྱི་ཡོད་རེད། ཨ་རེད། རེད་བ། བྱས་ཙང་དེ་ལ་འོང་ནས་ད་དེ་གི་ལུས་རྟེན་དེ་ཞིག་འགྲོ་ཡིན་ཙ་ན་བརྟན་པ་དེ་སྡོམ་པ་དེ་གནས་མ་ཐུབ་པ་ཡིན་ཙ་ན་ད་ཁོས་གི་སེམས་རྟེན་གཙོ་བོ་དེ་སྡོམ་པའི་དེ་ལེན་ས་གི་བསམ་བློ་འགྲོ་བ་དེ་གཙོ་བོ་ཀུན་སློང་སྐྱབས་འགྲོ་དེ་གཞི་བཟུང་བྱེད་དགོས་རེད་བ། ལགས་སོ། ད་རྟེན་གཙོ་བོ་དེ་ཆགས་དགོས་སམ་མ་རེད་སྐྱབས་འགྲོ། དེ་གཅིག་བྱས་རེད་བ། ད་ཅི་ད་ངས་སྐད་ཆ་གཅིག་དྲིས་རེད་བ། ད་ལྟ་གཅིག་ནི་ད་དྲི་བ་གཅིག་ད་ལྟ་འདི་སྡོམ་པ་གཏོང་འགྲོ་དུས་ག་རེ་ཟེར་ལབ་ན་ཤི་འགྲོ་དུས་སྡོམ་པ་གཏོང་དགོས་པས་ད་ལྟ་ག་རེ་གི་ཐུག་པ་རེད། སོ་ཐར་གི་སྡོམ་པ་ཡིན་ན། དཔེར་ན་ང་ཚོ་བྱང་སེམས་དང་གསང་སྔགས་ཀྱི་སྡོམ་པ་ཡིན་ན་ཤི་བ་དེའི་ཚེ་ན་སྡོམ་པ་གཏོང་གི་མ་རེད་བ། རྒྱུན་མ་འགྲོ་གི་ཡོད་ཟེར་གི་ར་རེད། ལགས་སོ། ཤི་བོ་ཚེ་ནི་ཤི་བོ་ག་ས་ཤི་བ་ཤི་ད་ལྟ་གང་ལྟར་སོ་ཐར་སྡོམ་པའི་མཚན་ཉིད་བཞག་འོང་དེ་ཡང་། ལགས་སོ། གཏོང་ཡ་རིགས་སུ་གནས་པ་སྦྱར་ཡོད་རེད་བ། ལགས་སོ། ཨ་རེད། འོ་དེ་ཡས་དེ་ཤི་བའི་ཚུལ་ནས་གཏོང་དགོས་ཡ་དེ་ག་རེ་བྱེད་རེད། ལ། ག་འདྲ་བྱེད་རེད་རྒྱུ་མཚན་དེ། བྱང་སེམས་ཀྱི་སྡོམ་པ་དེ་ཙམ་མ་འདྲ་བ་དེ། ད་བྱང་སེམས་ཀྱི་ཁོ་ཁས་བླངས་པའི་སྒོ་ནས་རག་ག་འདྲ་རེད། ཁས་བླངས་པ་ཁས་ལེན་ལ་རག་ལས་ཀྱི་ཡོད་ཟེར་ར། ཁས་ལེན་ག་འདྲ་རེད། ད་བྱང་སེམས་དེ་ཚོ་ད་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ཟེར་ཏེ་ཁས་ལེན་བྱེད་དགོས་རེད། ཨ་ནི། སྡོམ་པ་ཞུ་དུས། ད་སོ་ཐར་གྱི་སྡོམ་པ་དེ་ཡང་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་བྱས་ནས་ཁས་ལེན་བྱེད་དགོས་ཡོད་མ་རེད། དེའི་ཀུན་སློང་མེད་ཟེར་ནས་འགྲིག་གི་མ་རེད། ཇི་སྲིད་བྱང་ཆུབ་མ་ཐོབ་བར་དུ་ཡོད་རེད་བ། མྱ་ངན་ལས་འདས་པའི་བསམ་པས་ཀུན་ནས་བསླང་དགོས་རེད་བ། ད་སོ་ཐར་གྱི་སྡོམ་པ་ལ། མྱང་འདས་བསམ་པས་ཟིན་དགོས་རེད་བ། ངེས་འབྱུང་གི་བསམ་པས་དེ་ཟིན། མྱ་ངན་ལས་འདས་པ་ཀུན་ནས་བསླངས་པ་ཡིན་ན་ཡང་། དེ་སྐྱབས་འགྲོ་གཞི་ཚང་དགོས་རེད་ཟེར། ད་ལྟ་དང་པོ་འགྲོ་སོང་། དེ་ན་སྐྱབས་འགྲོ་གཞི་ཚང་སྟངས་དེ་ལ། མྱ་ངན་ལས་འདས་པའི་བསམ་པ། སྐྱབས་འགྲོ་གི་བསམ་པས་ཀུན་ནས་བསླངས་ནས་ད་སྡོམ་པ་དེ་ཐོབ་པའི་ཆེད་དུ་དེ་ཆེད་དུ་དགོས་དགོས་རེད་བ། ལ། དེ་དགོས་ར། དེ་ཙམ་གྱིས་རེད་བ། དེ་ཀུན་ནས་བསླང་དགོས་རེད། མྱ་ངན་ལས་འདས་པ་བསམ་པ་ཀུན་ནས་བསླངས་པ་ཡིན་ན་ཡང་། ད་བདག་མྱ་ངན་ལས་མ་འདས་ཀྱི་བར་དུ་ད་སྡོམ་པ་མ་ག་རེ་ཟ། མ་གཏོང་བའི་བར་དུ་བྱས་ན་སྡོམ་པ་ཞུ་གི་མ་རེད། ད་ཇི་སྲིད་འཚོ་བའི་བར་དུ་ཟེར་གི་ཡོད་ར་རེད། ཇི་སྲིད་འཚོ་བའི་བར་དུ། ལོ་དེ་དེ་གསུང་གི་འདུག་ཡིན་ན་སྡོམ་པ་དེ་ལ་སྡོམ་གསུམ་གྱི་བསླབ་བྱ་ཁ་ཤས་ནང་ལ་ག་རེ་གསུངས་རེད་ཟེར་ལབ་ན། སོ་ཐར་སྡོམ་པ་ལེན་པ་ནི་ཚེ་འདིའི་ནང་ལོགས་ལ་ཨ་ནི་མྱང་འདས་ཐོབ་ཡག་གི་བསམ་པ་དེ་དགོས་རེད་གསུང་གི་འདུག་ལགས་སོ་ལགས་སོ། སྡོམ་གསུམ་གྱི་བསླབ་བྱ་ཁ་ཤས་ནང་ལོགས་མ་འདྲ་གི་མ་རེད། བྱང་སེམས་སྡོམ་པ་དེ་ཇི་སྲིད་བྱང་ཆུབ་ནས་མ་ཚེ་འདིའི་ནང་ལ་ཐོབ་པའི་ཁྱད་པར་དུ་བྱེད་ཐུབ་ཀྱི་ཡོད་མ་རེད། ད་ནང་ལེན་འོང་དེ་སོ་ཐར་གྱི་སྡོམ་པ་ལ་བྱས་ནས་ལེན་འོང་དེ་ཀུན་སློང་དེ་ལ་ག་རེ་ཚེ་འདིའི་ནང་ལོགས་འདི་ལ་ཨ་ནི་བེ་གེ་ག་ས་མྱང་འདས་ཐོབ་ཡག་གི་བསམ་པ་དེ་དགོས་དགོས། ཐར་པ་ཐོབ་ཡག་གི་བསམ་པ་དེ་དགོས་དགོས་རེད། དེ་ཡིན་དུས་གཏོང་འགྲོ་ཡ་རྒྱུ་མཚན་གཅིག་དེ་བཤད་དགོས་ན་དེ་ད་འཐད་དེ་འཐད་ཀྱི་མ་རེད། ད་རྒན་གསུངས་པ་ད་ག་རང་ཡིན་ས་རེད། མ་འཐད་འཐད་དེ་ལ་ནི། ལགས་སོ་ཅི་ད་དྲི་བ་ཐ་མ་དེ། དཀོན་མཆོག་དབང་ཕྱུག་ད་སྐར་མ་དབང་ཕྱུག་སྐར་མ་3་ཙམ་ནང་ལ། དྲི་བ་བཏང་ཆོག་པ་ཞིག་རོ། ལགས་སོ། ཨ་ནི་ད་ལྟ་དེ་བཅས་པའི་མཚན་ཉིད་དེ་ཡོད། ཚོགས་སྒྲིག་ལ་བྱས་པ་ན་ནི་དགག་སྒྲུབ་རྣམ་གསུམ་གྱི་བསླབ་པའི་གཞི་རྣམ་པར་བཞག་པའི། ཨ་ནི་སངས་རྒྱས་ཀྱི་གསུང་རྩ་རྣམ་པར་བཞག་པ་ལ་ཡོད་དོ་བྱས་པ་རོ། ཨ་ནི་འདི་མ་ཤེས་ད་ནི་པཎ་ཆེན་བདེ་ལེགས་ཉི་མ་བྱས་པ་ན་དགག་སྒྲུབ་རྣམ་གསུམ་གྱི་བསླབ་པའི་རྣམ་པར་གཞི། བསླབ་པའི་གཞི་བསྟན་པའི་སངས་རྒྱས་ཀྱི་བཀའ་ལ་དོ། ད་ག་རེ་བཅས་པ་ལ་སངས་རྒྱས་བཀའ་འགྲོ་ཡིན་དགོས་རེད་པས་ག་འདྲ་རེད་ཡང་། བཅས་པ་ལ་སངས་རྒྱས་ཀྱི་བཀའ་ཡིན་དགོས་རེད། བཀའ་ཡིན་དགོས་རེད། ཡིན་དགོས། ད་ནི་དགེ་སློང་ཚོའི་གི་མང་ཆེ་བཅས་པའི་རྟེན་ཅན་རེད་དགེ་སློང་ཚོ། བཅས་པའི་རྟེན་ཅན་རེད། ད་སངས་རྒྱས་བཀའ་བདེན་དེ་རེད་ཁོང་ཚོ་རེད། ཁོ་རྒྱུད་ཀྱི་སྡོམ་པ་དེ། བདེན་ལ་དགོས། ག་འདྲས་ཟེར་བདེན་ན། སངས་རྒྱས་ཀྱིས་ད་སྲོག་གཅོད་ཆོག་མ་རེད་ཟེར་བཀའ་འོང་དུས་དེ་བཀའ་དེ། ཨ་ནི་ཁྱོད་རང་ད་ལྟ་དེ་ཆིངས་བྱས་པ་དེ་ཁ་ན་མ་ཐོ་བ་ལ་འོ་དེ་ཏོག་ཙམ་འགྲེལ་བཤད་རྒྱག་དུས་དེ་གཉིས་མཐུན་པ་རེད་པས་མི་མཐུན་པ་ཏོག་ཙམ། འོ་དེ་གསུང་ནས་གནང་ཞིག་དེ་ཡང་། ཁ་ན་མ་ཐོ་བ་ཞིག་ཡོང་དུས། བཅས་པའི་ཆིངས་བྱས་དེ་ཡོད་རོ། ལགས་སོ། རང་བཞིན་གྱི་བཅས་པ་དང་འགལ་བར་ཞུགས་པའི་ཁ་ན་མ་ཐོ་བ་དང་བཅོམ་ལྡན་འདས་ཀྱིས་བཅས་རྐྱང་གི་བཅས་པ་དང་འགལ་བར་ཞུགས་པའི་ཁ་ན་མ་ཐོ་བ་ཟེར་རོ། འོ་དེ་འདྲ་ཁ་ན་མ་ཐོ་དེ་བཅས་པ་རེད་པས། ཁ་ན་མ་ཐོ་བཅས་པ་རེད། སངས་རྒྱས་བཀའ་རོ། སངས་རྒྱས་བཀའ་ཡིན། འོ་ཡ་དེ་ཡིན་ཟེར། ལགས་སོ། ད་དུས་ཚོད་དེ་ཏག་ཏག་རྫོགས་སོང་། ད་དེ་ག་ལ་ཅིག་མཇུག་བསྡུ་བྱ་ཡ་དེ་ནི་ཅག་ཞིབ་པོ་ཅིག་བྱ་ཡ་ཅག་མི་འདུག་ཅི་ད་བཤད་ཤེས་མི་འདུག་རོ། ཨ་ནི་རྣམ་པ་ཚོ་ད་རྩོམ་ཤོག་བཟོ་མཁན་ཚོ་ཡིན་ནའི་འདྲ་དཔེ་ཡག་པོ་བཟོས་ཤག་ཨ་ནི་དྲི་བ་ལན་རྒྱག་མཁན་དང་དྲི་བ་བཏང་མཁན་ཚང་མས་ཀྱིས་ཧ་རུ་བ་རུ་ཞེ་དྲག་གནང་སོང་། ཐུགས་རྗེ་ཆེ་ཞུ་རོ། ཨ་ནི་ད་རེས་ཉིན་མོ་དང་པོ་གྲུབ་པ་ནང་བཞིན་གྱི་ཨ་ནི་ཉི་མ་གསུམ་རིང་ལ་ཚང་མས་ཀྱིས་དེ་འདྲ་གི་འགྲོ་ཡ་གི་ཨ་ནི་སྨོན་ལམ་དང་སྦྲགས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ང་འདྲ་པོ་ཅིག་གིས་སྤྱིར་བཏང་འདི་རེད་སྟངས་འཛིན་བྱེད་ཡ་དང་དེ་ཚོ་ཡུལ་ཤུལ་ཚང་མ་དེ་འགན་མ་རེད། ཡིན་ན་ཡང་ཅིག་བྱེད་རོགས་ཅིག་ཟེར་དུས་ག་ལ་ཡང་མ་བྱས་རང་བྱས་ཅིག་ཁྱེར་བསྡད་སོང་། ཨ་ནི་ཡང་ཅིག་དེ་སྟངས་འཛིན་གནང་སྟངས་དང་དེ་འདྲའི་ཐོག་ལ་ཡང་ཅིག་མ་འཛིན་པ་ར་དེ་འདྲ་ཆགས་སོང་ན་ཨ་ནི་ཚང་མས་ཀྱིས་བཟོད་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ད་དེ་ནས་སྐྱབས་བཅོལ་ཁ་ཤས་ཞུས་འདུག་འདི་གསན་རོགས་གནང་། འདི་དེ་དེ་རིང་གི་ནི་ཞལ་ལག་དེ་ནི་ཨ་རིའི་གནས་བཞུགས་འདུལ་འཛིན་སྐུ་མདུན་བསྟན་འཛིན་ཆོས་འཕེལ་ལགས་དང་རྒན་འཇམ་དབྱངས་རྣམ་གཉིས་ཀྱིས་ད་དེ་རིང་གི་ཞལ་ལག་དེ་གི་དུས་ཧིན་སྒོར་30000་གནང་སོང་། སྐུ་མདུན་ལགས་རེད། དེ་བཞིན་རྒན་འཇམ་དབྱངས་ཁོང་རྣམ་པའི་འབྲེལ་ཡོད་ཚང་མས་ཀྱིས་ཅིག་གནས་སྐབས་མི་འདོད་པའི་ཉེས་ཚིག་བཞེས་ནས་ཅིག་བསམ་དོན་ཡིད་བཞིན་དུ་འགྲུབ་པའི་གི་ཐུགས་སྨོན་སྐྱབས་བཅོལ་གནང་རོགས་གནང་ཞེས་ཞུ་ཡས་དང་། དེ་ནི་ད་ལྟ་དེ་ཆུ་གྲང་མོ་དེ་ད་ལྟ་མ་སི་ཊར་ས་ཆུ་གྲང་མོ་དེ་ཕུལ་མཁན་དེ་དེ་ནི་དགེ་སློང་དཀོན་མཆོག་ཤེས་རབ་དང་དཀོན་མཆོག་ཕྱོགས་གླང་། ཁོང་རྣམ་པ་གཉིས་ནས་དེ་འདྲའི་དགེ་འདུན་རེ་ཆགས་འདུག་ཆབ་གྲང་མོ་དེ་ཕུལ་སོང་། ཁོང་རྣམ་པ་གཉིས་དང་ཅིག་ཁོ་རང་རྣམ་པ་གཉིས་ཀྱི་འབྲེལ་ཡོད་ནང་མི་ཡོངས་རྫོགས་ཀྱིས་ཅིག་བར་ཆད་ཞི་བ་དང་བསམ་དོན་ཡིད་བཞིན་དུ་འགྲུབ་ཡ་ཞིག་འདི་འདྲའི་གི་ཐུགས་སྨོན་སྐྱབས་བཅོལ་གནང་རོགས་གནང་། སང་ཉིན་ནས་ཚོགས་ཡ་འདི་དག་དེ་རིང་ཆུ་ཚོད་7་པ་ཕྱེད་ཀ་ཚོགས་རོགས། སང་ཉིན་ཆུ་ཚོད་8་པ་ནས་ཡིན། དེ་ཡིན་དུས་ཆུ་ཚོད་7་དང་སྐར་མ་50་ཙམ་ལ་ནས་ཅིག་ཚོགས་ཆུང་སྒྲིག་པ་གནང་རོགས་གནང་ཞུ་གི་དེ། ཉིན་གུང་དེ་ཆུ་ཚོད་2་པ་བྱེད། གཉིས་པ་ཡིན་དུས་ཡང་གཉིས་པ་མ་ཟིན་གཉིས་པ་ནས་འགོ་བཙུགས་ཡ་ཡིན་ཙང་། དང་པོ་དང་སྐར་མ་50་གཡས་གཡོན་དེ་བ་ཅིག་ཚོགས་ཆུང་སྒྲིག་པ་ཞིག་དེ་འདྲ་ཞིག་གནང་རོགས་གནང་། ཡང་གཉིས་པ་ནས་ཡིན་སྲིད་དུས་གཉིས་པ་ནས་འཛུལ་སླེབས་ན་དེ་ནས་ཡང་2་དང་སྐར་མ་50་ལ་མ་གཏོགས་འགོ་བཙུགས་ཐུབ་མ་རེད། དེ་ཡིན་ཙང་ཁོ་གཉིས་པ་ནས་འགོ་བཙུགས་ཡ་རེད། དེ་ཡིན་དུས་དང་པོ་དང་སྐར་མ་50་བྱས། 8་པ་ནས་འགོ་བཙུགས་ཡ་ཡིན་ཙང་། 7་དང་སྐར་མ་50་ཙམ་ལ་དེ་འདི་འདྲའི་ཚོགས་ཆུང་སྒྲིག་ཐུབ་ཡ་གི་དེ་གནང་རོགས་གནང་ཞེས་ཞུ་ཡ་ཡིན།